ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་ཚང་མ་བདེ་པོ་ཡོད་ཀྱི་རེད། ང་ཡང་བདེ་པོ་རྐྱང་ཡིན་ར། ཨ་ནི་དེ་རིང་ག་ལབ་རེད། ང་རང་ལ་བྱུང་རྒྱུ་དེ་ཨེགས་པི་རི་ཡེན་སི་ཞིག་བཤད་དགོས་བསམ་སོང་ར། ཨ་མཉམ་དུ་ཧྥ་རན་སི་ནང་ལོགས་ལ་གལ་སྲིད་གསར་པ་འགྲོ་བོད་པ་གསར་པ་སླེབས་མཁན་འགྲོ་ཡོད་པ་ཡིན་ན་ང་རང་གསར་པ་དེ་ཚོ་ལ་ཅིག་ཕན་གྱི་རེད་བསམ་གྱི་འདུག་ར་ཡ། ཨ་ནི་ག་ལབ་བསམ་སོང་ན་ཡ་ཡ། ད་ང་ཚོ་ཉི་མ་དེ་ཐེངས་མ་དང་པོ་སླེབས་ར་ར། ཐེངས་མ་དང་པོ་སླེབས་དུས་ང་ཚོ་ཨོ་ཕི་ལ་ཡིག་ཚད་བཏང་གི་འདུག་ཨོ་ཕི་ལ་ཡིག་ཚད་བཏང་དུས་ལ། ཡིག་ཚད་བཏང་ནས་ཆུ་ཚོད་ཧི་སབ་བྱས་ནས་ཨ་ནི་སློབ་གྲྭ་བྲིས་འདུག་ར། ཨ་ནི་ང་ལ་ནི་སློབ་གྲྭ་རུ་སྤྲད་པ་ཆུ་ཚོད་ཟི་རོ་ཆུ་ཚོད་ཅིག་བ་ལ་ཆུ་ཚོད་100 200 400 600 བྲིས་འདུག་འོ་དེ་ལ་ངས་ཅིག་སྟོང་པ་སྟོང་རྐྱང་བཞག་སོང་ཡ། ཟི་རོ་ལ་བྲིས་ནས་བཞག་ཤོག་དེ་ལ་ཡ། ཨ་ནི་ཆུ་ཚོད་རུ་སྤྲད་མི་འདུག་ར་ཡ། ཨ་ནི་ཨོ་ཕི་ཅིག་སློབ་གྲྭ་བཏང་གི་ཨོ་ཕི་སློབ་གྲྭ་བས་ང་བཏང་མ་སོང་ཡ། ཨ་ནི་ཁོང་ཚོས་ཀྱིས་ང་ལ་ཧྥ་རེ་ལོ་ཨེབ་ལབ་ཡ་ཅིག་འདུག་ཧྥ་རེ་ལོ་ཨེབ་ཡ། དེ་རྙིང་པ་དེ་ཚོ་ཧ་གོ་ཡོད་ཀྱི་རེད། ཧྥ་རེ་ལོ་ཨེབ་དེ་ཌའུན་ལོཌ་བྱེད་ཤོག་ཟེར། ཇི་མེལ་ཐུ་རུ་ཡ་ལིང་ལེས་ཇི་མེལ་ནི་ཡ་ལིང་ལེས་སོ་ཨོ་ཕི་གི་ཡ་མེལ་བཏང་འདུག་ཡ། ཨ་ནི་འོ་དེ་མ་ཀི་ལིག་བྱས། ཨ་ནི་འོ་དེ་སོ་སོ་ཨའི་ཌི་པུ་རུཕ་དེ་ཚོ་ཀྱང་ཨ་ནི་འོ་དེ་ཨོ་ཕི་གི་ཧྥ་རེ་ལོ་ཨེབ་དེ་ཁ་ཕུད་འདུག་འོ་དེ་ཧྥ་རེ་ལོ་ཨེབ་དེ་ཁ་འགྲོ་འདུག་ལབ་ན་ཡ་ང་ཚོ་ཌུའོ་ལིང་གོ་བརྩིས་ཡ། འོ་དེ་རོ་གཅིག་པ་གཅིག་རྐྱང་རེད་ཤག་འདི་ན་ལབ་ཉེ་རོ་འདི་གེ་ར་ཨ་ནི་སུ་ཅི་ཡ་ཡོད་མ་ར། ཨ་ནི་ཁག་པོ་འདུག་ཡ། ཁ་ལ་ནི་ངེད་ལ་ནི་སྟོང་པ་སྟོང་རྐྱང་ལ་ཁ་ར་ཀུ་ཤེས་ངོ་མ་ར་ཀེ། ཨ་ནི་དེ་ལི་དོ་ལ་བས། སློབ་གྲྭ་རོ་ཞིག་བཏང་ན་ཡག་པོ་འདུག་བསམ་ས། ཨ་ནི་འོ་དེ་སློབ་གྲྭ་ལ་ཁྱེར་མ་སི་ཧྥ་རེ་ལོ་ཨེབ་རང་འདྲ་སོ་དེ་ནི་མ་ཅང་རང་ཅང་འདྲ་སོ་དེ་ནི་ཅང་ལ་གཞན་པ་ཡོད་མ་རེད་ལ་སི་ཡ། ཨ་ནི་འོ་དེ་ལོ་གཅིག་རང་ང་ལོ་གཅིག་རང་ང་ཧྥི་རི་རེད་ལ་སི། ད་ངས་ང་ད་དེ་ལོ་གཅིག་སྤྲོ་བོ་ར་ར། ཧྥ་རེ་ལོ་ཨེབ་ཧྥ་རེ་ལོ་ནང་ལོ་རྐྱང་རྐྱང་སྦྱང་དེ་རེད་སྦྱང་དེ་རེད། ཨ་ནི་མགོ་མ་སོ་ན་ནི་ཊ་རན་སི་ལེཊ་མ་བྱེད་རང་བྱེད་ར། ཊ་རན་སི་ལེཊ་བྱེད་ཡ་འོ་དེ་ལ་ཨེན་སར་རྒྱག་འོ་དེ་ལ་བྱེད་བྱེད་ཡིན་ད་ལོ་གཅིག་ཚང་མ་རྫོགས་ད། ད་ཁ་ཚིག་ཁ་བི་དོ་ལ་བེད་རྫོགས་ཚར་ད་ཡོད་མ་རེད་ཤག་བེད་ཀོ་ར་ཀློ་ཆ་ཚར་ཤག་ལོ་གཅིག་རྫོགས་ར་ཡ། ཨ་ནི་ཨེབ་དེ་ལ་པེ་ཤ་སྤྲད་ལི་ཡོད་དོ། མི་འདུག་ར་ཡ། འོ་དེ་རྫོགས་ཚར་ཤག་ཨ་ནི་གལ་སྲིད་འོ་དེ་ངའི་མེ་ཌམ་སོ་ཤལ་མེམ་ལ་སྐད་ཆ་དྲིས་དོ་ལ་འོ་དེ་ཧྥ་རེ་ལོ་དེ་ཨིན་ཅི་མིན་ཅི་བྱེད་དགོས་རེད་ལ་སི་ཡ། ཡ་སོ་སོ་སོ་ཀ་ནི་ནི་སྦྱང་རྐྱང་བྱེད་དགོས་རེད་ལ་སོ་དེ་ཡ། ག་ལ་ན་ང་ཚོ་གལ་སྲིད་མ་ངོ་བ་ཡིན་ན་ཨོ་ཕི་ཁོང་ཚོ་ཧ་གོ་གི་རེད་ལ་སི་ཡ། ག་ལ་ན་ཨོ་ཕི་གི་ལིང་ཐུ་རུ་ང་ཚོ་ཧྥ་རེ་ལོ་དེ་ཌའུན་ལོཌ་བྱེད་རྒྱུ་ར་འོ་དེ་འདི་རོ་ལ་སོ། ཨ་ནི་ཡ་ཡ་ག་ལ་འོ་རེད། འོ་དེ་གི་ཞུ་ལ་ཨ་ནི་ང་ཨེག་ཊི་བི་ཊི་འགྲོ་མང་པོ་རེད་དེ་ལ་ཡ། ག་ལ་ད་ཧྥ་རེན་ཆི་གི་ཡག་པོ་ཤེས་གོ་མ་ར། ཧྥ་རེན་ཆི་གི་ཡག་པོ་ཤེས་གི་མེད། ཨ་ནི་མཉམ་དུ་ག་ལ་སློབ་གྲྭ་ཡོད་མ་རེད། ནང་ལ་བསྡད་དེ་ན་ཆོ་མི་འདུག་ཨ་ནི་འོ་དེ་ང་ཨེག་ཊི་བི་ཊི་འགྲོ་ན་འཛུལ། ཌེ་ཕི་འགྲོ་ན་འཛུལ། ངས་རི་སེན་ཊི་ལི་བི་ལོག་ཁ་ཚིག་ཉི་མ་ཉི་མ་ཡི་དང་སྐྱོར་དེ་འདི་ཡོད་རེད་ཡ། འོ་དེ་ཨེག་ཊི་བི་ཊི་ལ་ཟླ་བ་6་འགྲོ། ཟླ་བ་6་འགྲོ། འོ་དེ་ལ་ག་རེ་ལབ་ན་སྐད་ཡག་པོ་ཤེས་ཀྱི་རེད་ཡ། སྐད་ཚིག་སོ་སོ་སྐད་ཡག་སྐད་བཏང་ཡ་ན་འོ་དེ་ཨེག་ཊི་བི་ཊི་དེ་ན་འཛུལ་བ་ཡ་ན་མི་སྐྱབས་བཅོལ་མང་པོ་སླེབས་རེད་ཡ། ཨབ་གྷན་དང་ཨ་ནི་ག་རེ། ཡུཀ་རེན་ཨ་ནི་མང་པོ་ཡོད་ད། ག་བ་ཙམ་ལི་རེད་ཡ། ཨ་ནི་ཁོ་ཚོ་ཚང་མ་མཉམ་དུ་ཧྥོ་སེ་རྒྱག་བསྡད་རེད། ཧྥ་རེན་ཆི་སྐད་རྒྱག་ཕར་ཚུར་ཨེག་ཊི་བི་ཊི་འགྲོ་བྱེད། བྲིས་བཅུག་སྦྱང་བཅུག་ཀློག་བཅུག་ཨ་ནི་རོ་བྱེད་རེད་ཡ། གེམ་རྩེ་འགྲོ་ཡ། ཨ་ནི་འོ་དེ་སྐད་ཡག་པོ་ཤེས་ཀྱི་ར། འོ་དེ་ཟླ་བ་6་ཚང་མ་ཚར་ཚར་རེད་ཡ། ཨ་ནི་འོ་དེ་ཚར་ཚར་ནི་ཨ་ནི་ད་ལྟ་ལམ་སང་ལས་ཀ་མ་བྱེད་ལ་སུ་ཡ། ཡ་སྐད་ཡག་པོ་མ་ཤེས་ན་ལས་ཀ་བྱེད་ན་ཆོ་ཡོད་མ་རེད་ལ་སུ་ཡ། ལས་ཀ་ཡ་ར་ཡི་མི་འདུག་ར། སྐད་གལ་ཆེ་ཤོས་རེད་འདུག་ར་ཧྥ་རན་སི་ལ། སྐད་དེ་ཤེས་སྐད་དེ་ཡག་པོ་ཞིག་སྦྱང་ལ། སྐད་དེ་ཡག་པོ་ཤེས་འོང་ན་ལས་ཀ་མ་རག་ཡ་ཅང་སུ་ཡོད་མ་རེད་ལ་སུ་ཡ། ལས་ཀ་མ་རག་ཡ་ཡོད་མ་རེད་ལ་སུ་ཡ། ད་སྐད་ཚིག་སི་ད་ཤེས་འོང་ར་ར། ཡིན་ན། སྐད་ཆུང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 ་ཤེས་ཀྱི་ཡོད་ན་ཙི་ཙི་ཤེས་ཀྱི་ཡོད་ན་བས་ཟ་ཁང་འགྲོ་དང་ཨ་འགྲོ་ལས་ཀ་བྱ་བ་འགྲོ་ཡིན་ན་གེ་སི་གམ་དུ་སྐད་ཤེས་འོང་ར། གལ་སྲིད་ཧོ་ཊེལ་ནང་ལས་ཀ་བྱེད་པ་ག་ལ་བ་རེད། གཙང་མ་བཟོ་ཡ་ལས་ཀ་བྱེད་པ་ཡིན་ན་བས་སྐད་ཤེས་འོང་ར་ར་ཡ། འོན་ཏེ་བྱས་ནས་ཨ་འགྲོ་ལ་སུ་ཡ། ཨ་ནི་ག་ལ་བ་རེད། ཨ་ནི་ཞུ་ནི་ད་ད་ལྟ་ང་ཚོ་CPH་ལ་ཡོད་རེད་ཡ། CPH་ལ་ན་ཧ་གོ་ར་ར། CPH་ནང་ལ་ཡོད་རེད། འདི་སྒང་ཐོག་ཁ་དེ་ལ། བུ་མོ་ནག་པོ་གཉིས་བསྡད་ཡོད་རེད། ཨ་ནི་ང་ཚོ་བོད་པ་བུ་མོ་ཞིག་བསྡད་ཡོད་རེད་ཡ། ཁོ་ཚོ་གསུམ་ཤེ་རིང་རེད་སྒང་ལ། ཨ་ནི་དེ་ལ་ང་དང་ང་གཉིས་མཉམ་བསྡད་ཡོད་རེད་དེ་ལ་ཡ། ཨ་ནི། ཨ་ནི་འོ་དེ་ཡོད་དུས་ཡ་ཡ། CPH་ལ་ཡོད་རེད། ཨ་ནི་ང་སོ་ཤལ་མེམ་མཉམ་དུ་སྐད་བཤད། ངས་ཀྱི་ཧྥོན་སྟ་བའི་མེ་ཌམ་ཡོད་པའི་ཡོད་རེད། ཁོ་གཉིས་མཉམ་དུ་ཨེ་པོ་མེན་ལས་སྐད་ཆ་བཤད་ཚང་མ་བྱེད་རེད། ཨ་ནི་ཞུ་ནི་ཨ་ལ་སི་ད་ང་ཚོ་ངེད་ལ། ངའི་སོ་ཤལ་ང་བི་སི་ཏ་ལ་ཡོད་དུས་བ་ལ་ང་ཚོ་སོ་ཤལ་རྒན་ལགས་ཡ་བུ་ཅིག་ཡོད། ཁོ་ཡི་ངེད་ལ་ནི་ང་ཚོ་ལོ་ཆུང་མོ་ཡ་དུ་མོན་བྱས་ནས་བཞག་བཞག་ཡོད་རེད་ཡ། ཨ་ནི་ལོ་གཅིག་ནས་ཏག་ཏག་ང་ཚོ་དེ་ལ་སླེབས་ར། དེ་ལ་སླེབས་བ་དང་མེམ་ཁོ་ཚོས་ལ་ས། ལོ་ཆུང་མོ་དུ་མོན་བྱེད་རྒྱུ་འདི་ས་ཆ་གསུམ་ནང་ལ་རག་གི་རེད་ལ་སུ་ཡ། ཡ་འདི་གྲོང་གསེབ་རོ་ཞིག་སྟོན་སུ་དེ་ལ་གྲོང་གསེབ་མང་པོ་ཞིག་འདུག་འོ་དེ་ཚང་འོ་དེ་ནང་ལོགས་ལ་ཅིག་རག་གི་རེད་ལ། ས་ཆ་གསུམ་བདམས་ལ་གཞན་པ་བཏང་ཡ་མེད་ལ་སུ་ཡ། ཨ་ནི་གལ་སྲིད་སུ་སུ་ལོ་ཆུང་མོ་རག་བས་ན་སུ་སུ་འདི་ནང་འདི་གཡུག་ནས་འགྲོ་ན་འགྲིག་གི་རེད་ལ་སུ་ཡ། གཞན་པ་ཡང་ཁོ་ཚོ་གི་ལོ་ཆུང་མོ་སྤྲད་རྒྱུ་བརྗོད་ར། འོ་དེ་ལ་མ་བལྟས་ན་འདི་ནས་མ་སྟོན་ཡིན་ཨ་འགྲོ་ད་འགྲོ་ཚུལ་མང་པོ་ཞིག་འདུག་ཨ་འགྲོ་འོ་དེ་ཚང་མ་ལ་ས་ར་ཡ། ཨ་ནི། གལ་སྲིད་ང་ཚོ་འདི་ལ་ལས་ཀ་འདི་ས་ཆ་འདི་ལ་རང་ལ་ལས་ཀ་འགྲོ་བྱེད་ལས་ཀ་རག་ཨ་ནི་པོ་མོ་ཤན་འགྲོ་བྱེད་ཀྱི་ཡོད་ན་ལ། ཨ་ནི། མེ་བི་ཡ་ཡ་ད་ང་ཚོ་ལོ་ཆུང་མོ་འདི་དེ་ལ་རོ་སུ་ཡོན་ད་ལྟ་ས་ཆ་ཞིག་འདུག་འོ་དེ་ན་རང་རེད་ཅང་སུ་ཡོད་རེད་ལ་སུ་ཡ། ཨ་ནི་མཉམ་དུ་ལོ་ཆུང་མོ་འགྲོ་ད་ལོ་ཆུང་མོ་རག་ཚར་བ་ཡིན་ན་ལོ་ཆུང་མོ་ནང་ལོགས་ལ་དང་པོ་ཉིད་ལ་ཌི་པོ་ཛིཊ་བྱེད་དགོས་འདུག་ར། སུ་སུ་ཌི་པོ་ཛིཊ་བྱས་རེད་ལ་སུ་ར། ཨ་ནི་ཁང་བདག་ཡི་ཟླ་བ་གཅིག་ག་གཅིག་མཉམ་དུ་སྤྲད་དགོས་རེད་ལ་སོ། ཨ་ནི་ནང་ཅ་ལག་ནང་ལོ་ཆུང་མོ་ཞིག་ད་ནང་ཁང་པ་ཡོད་ར། ཁང་པ་ནང་ལོགས་ཚང་མ་ཅ་ལག་བཅད་ཡོད་མ་རེད། ཅ་ལག་ཚང་མ་སྟོང་པ་ར་ཡི་རེད་ལ་སོ། དུ་ཅ་ལག་ཚང་མ་སོ་སོས་ཉོས་ལ་སོ། གྲང་ལོ་ད་ཨ་ནི་ཧ་ཡང་ཐ་ལིང་ཐུར་མ་མང་པོ་ཞིག་ཡོད་ར། ཊེ་བལ་ད་རྐུབ་བཀྱག་ཉལ་ཁྲི་ཝ་ཤིང་མེ་ཤིན་ག་རེ་མོ་ག་རེ་ཡིན་ན་ཚང་མ་སོ་སོས་ཉོས་རེད་ལ་སོ་ཡ། འོ་འདི་ལ་ཨོ་སི་དངུལ་ཨོ་སི་མང་པོ་འགྲོ་ར་ར། ཨ་ནི་འོ་འདི་བྱས་ནི་ལས་ཀ་བྱེད་དགོས་ཀྱི་རེད་ལ་སོ་ང་ལ་ཡ་ད། ཨ་ནི་ངས་ཡ་ཡ་ལས་ར་ང་ལས་ཀ་བྱེད་འདོད་པ་ཡོད་འགྲོ་ལ་ཡིན་པ་ར། ཨ་ནི། ང་ལས་ཀ་ར་བ་མཚན་ཞུ་ནི་ལ་ང་ཀྱི་མ་ལ་བོད་པ་ཅོ་ཅོ་ཞིག་ཐུག་ས་ཡ། བོད་པ་ཅོ་ཅོ་དེ་ལ་ད་སྐད་ཆ་དྲིས་པ་ཡིན་ཅེ། བཀྲ་ཤིས་བདེ་ལེགས་འགྲོ་ལབ་ཡིན་པ། ལས་ཀ་ང་ལས་ཀ་འགྲོ་ཚེ་འདི་ཡོད་འགྲོ་ལབ་ཡིན་པ། ངས་བྱས་ནས་ཅོ་ཅོ་ཡིས་ང་ཚོ་དེ་ལ་རོ་ཚུར་ཡོང་ལབ་ཅིག་འདུག་ལ་སྒོ་ཤོད་ཡོང་འགྲོ་ཞིག་ལབ་ཡི་འདུག་ཧ་མ། འོ་དེ་ཡིན་ལ་རྒྱ་མི་ཟ་ཁང་ཆུང་ཆུང་ཞིག་འདུག་ཡ། ཅོ་ཅོ་འོ་དེ་ལ་ཞིག་ད། ང་ཅོ་ཅོ་ལབ་ཡིན་པ། ལས་ཀ་འགྲོ་སྟོང་པ་ཡིན་ན་ང་ལ་རུ་ཞིག་ད་ལབ་ཡིན་པ། ཡ་ང་སར་བིས་ཡག་པོ་བྱེད་ཡོད་ལ་ང་སར་བིས་བྱས་ཡོད་འགྲོ་ལབ་ཡིན་པ། སྙིང་རྗེ་ཅོ་ཅོ་ངས་ཀྱི་CV་དེ་ཚོ་CV་ཡིན་ན་རི་ཛུ་མེ་གཉིས་ཀ་བདག་པོ་དེ་ལ་བལྟས་སང་ཉིན་དེ་ལ་སྐད་བཏང་རེད་ཡ། ང་ཨེག་སེབ་བྱས་རེད། ཀོན་ཊེག་སའིན་རྒྱ་ཚང་མ་བྱས་རེད། མེ་ནེ་ཇར་དེ་མཉམ་དུ་མེ་ནེ་ཇར་ལབ་ན་ཨོ་ནར་གཅིག་རེད་དེ་ངའི་ཡ། རྒྱ་མི་གཟུགས་པོ་ཏིག་ཆུང་ཞིག་ཡོད་རེད་ཡ། གཟུགས་པོ་ཆུང་ཆུང་ཞིག་འདུག་ཨ་ནི་ཁོ་ཡང་ལས་ང་ལ་ཡ་ཧ་ཡར་ག་རེ་སྒང་ལ་ཧ་ཡར་བྱེད་ལབ་ན་སར་བིས་སྒང་། སི་ཊུ་ཝར་ཌེས་ར། ང་སར་བིས་ངས་ལ་ང་ཉམས་མྱོང་ཡོད་ར། ཨ་ནི་འོ་འདི་ང་སར་བིས་ནང་འཛུལ། ཨ་ནི་ཁོ་ཡིས་ག་ལ་ཟེར་ན་སར་བིས་ང་ལས་ཀ་ག་རེ་ངས་ལ་ནི་ཀོན་ཊེག་སའིན་མ་རྒྱག་ངས་ལ་ཁོ་ཡིས་ངས་ཁོ་ལ་ག་ལ་ལབ་ན་ངས་ཇི་རུ་ང་ལ་དྲི་བ་ཡོད་ལ་ང་དྲི་བ་ཡོད་ལེ། ཨ་ནི་ང་ལས་ཀ་ག་རེ་ག་རེ་རེད་ལབ་ཡིན་པ་ཡ། གལ་སྲིད་ང་ཚུད་པ་ཡིན་ན་ལེ། ཨ་ནི་ཁོས་ཨ་ལ་ལས་ཀ་ལ་སི་ར་ཨ་ལ་ཊེ་བལ་ཚང་མ་སེ་ཊ་ཨབ་བྱས་རེད་ལ། ཨ་ནི་གེ་སི་སླེབས་པ་ཡིན་ན་ཁོ་ཚོ་ལ་སྐད་བཤད་ཝེལ་ཀམ་ཞུ། ཨ་ནི་མར་བསྡད་བཅུག་ཨ་ནི་མེ་ནུ་སྤྲད། ཆུ་ག་རེ་དགོས་ཆུ་སྤྲད། མི་ནེ་རལ་དགོས་ན་མི་ནེ་རལ་སྤྲད། ནལ་ཀ་ཆུ་ཡིན་ན་ནལ་ཀ་ཆུ་སྤྲད། ཨ་ནི་རོ་ལ་སི་ཡ། ཨ་ནི་ཨོ་ཌར་ལེན་བུ་ཧྥེ་ར། བུ་ཧྥེ་ད་ཁོ་ཚོ་ལས་ཀ་འགྲོ་གི་ར། ཨ་ནི་མི་ག་ཚོད་འདུག་ཁོ་ཚོ་ཊེ་བལ་གཅིག་སྒང་ལ་མི་ག་ཚོད་བསྡད་འདུག་འོ་དེ་ཚང་མ་ནོཊ་བྱས་རེད་ལ་སི་ཡ་ཡ། ཨ་ནི་ག་ལ་བ་རེད། ཌི་རིང་སི་ཨོ་ཌར་ལེན་གི་ར། ཨ་ནི་འོ་དེ་ལེན་ཨ་ནི་རྫོགས་རེད་ལ་སི། ཨ་ནི་ཊེ་བལ་གཙང་མ་བཟོས། ཨ་ནི་ཀི་ལིན་བྱས་ཨ་ནི་རྫོགས་རེད་ལ་སི་ད། དེ་ནས་ཡང་སང་ཉིན་ནས་ང་ལས་ཀ་བྱེད་འགོ་བཙུགས་རེད་ཡ། ཨ་བོ། ང་ཧ་གོ་ཡོད་དེ་རྒྱ་མི་ཟ་ཁང་དེ་འོད་ཆེན་པོ་རོ། ས་ཆ་གཞན་པ་ཆེ་རོ་ཆེན་པོ་ཡོད་མ་རེད་ཡ། 400 900 400 500 600་རོ་ཡོད་མ་རེད། ང་ཚོ་དེ་ལ་ག་ཚོད་འདུག་ལ། 150་རེད། 200་རེད་ཅིག་མ་གཏོགས་ཡོད་མ་རེད་ཡ། ཟ་ཁང་ཆུང་ཆུང་རེད། ང་I understand ང་ཧ་གོ་ཡོད་ར་ཡ། ཟ་ཁང་ད་ཆུང་ཆུང་རེད། ཡིན་ནའི་ཡང་ཟ་ཁང་ཆུང་ཆུང་ཡིན་ནའི་པས། བི་ཟི་ཆགས་དུས་མི་མང་པོ་སླེབས་ར། ཝི་ཀེན་ཌི་ནས་མི་མང་པོ་སླེབས་ར། སྟབས་ཡག་ཅིག་ལ་ཝི་ཀེན་ལ་བུ་མོ་གཉིས་ཉིན་བྱེད་ལས་ཀ་བྱེད་རོགས་སླེབས་འདུག་ར། ཝི་ཀེན་གཅིག་པུ་སླེབས་ར། གཞན་པ་ཚང་མ་ཡ་སར་བིས་ང་གཅིག་པུ་ཅིག་རེད། ད་ང་ངེད་ལ་ནི་སྐད་ཡག་པོ་ཤོད་ངོ་མ་ང་ཅེ་དེབ་ཅིག་ལ་གེ་སི་ཨ་འདྲ་མང་པོ་སླེབས་འདུག་ར། ང་ཚང་མ་ག་འདྲ་ཀོན་ཊོལ་བྱེད་ག་འགྲོ་ག་ར། ཡིན་ནའི་ཡང་ང་རང་ངེད་ལ་ཨེགས་པི་རི་ཡན་སི་ཡོད་དུས་ཨེགས་པི་རི་ཡན་སི་ད་ངེད་མ་ཡང་ཨེགས་པི་རི་ཡན་སི་མང་པོ་ཡོད་ར་ར། འོ་དེ་ཡོད་དུས་ང་རང་ཡ་དཀའ་ངལ་རོ་ཞེ་དྲག་སྤྲད་མ་སོང་བསམ། སར་བིས་ཚང་མ་ངས་ཤག་ཤག་ཤག་བྱེད་ཡོད་ཡ། སྐད་ངེད་ལ་ནི་ད་ཨོ་རྩིས་ཤེས་གོ་ར་ར། རྩིས་ཤེས་གོ་ཚང་མ་ཁོ་ཚོ་རྒྱ་མ་པོ་གེ་སི་དེ་ཚོས་ང་ལ་སྐད་བཤད་གོ་དུས་ང་མགོ་ཚོས་ཀྱི་འདུག་ང་རང་ཡང་ཕར་ལབ་རྒྱུ་དེ་ཁོ་ཚོ་མགོ་ཚོས་ཀྱི་འདུག་ཡ། ཁ་ཤས་ཁ་ཤས་སྐད་རྩིས་སུ་ཁག་པོ་འདུག་འོ་དེ་ལམ་སང་ང་ཊྲན་སི་ལེཊ་བྱེད། ཨམ་ཅོག་ནང་ངས་མར་བྲིས། འོ་དེ་ཀློག་སྟེ་ང་ཚོ་འཇུ་ཡང་གེ་སི་ལ་འགྲོ་ཨ་ནི་བྱེད་ཡོད། ད་ཨ་ནི་མར་ད་སར་བིས་བྱེད། སར་བིས་བྱེད་ཀྱི་བྱེད་ཀྱི་ཡོད་ཡ། ང་ལ་ཐབ་ཚང་ནང་ལ་བཏང་། ཐབ་ཚང་ནང་ལ་འདི་བྱེད་བཅུག་ཡ་ཞོ། ཧྥུ་རུཊ་སི་ཡ། ཤིང་ཏོག་ཚང་མ་གཏུབ་བཅུག་ཡ་ཞོ། བུ་ཧྥེ་ཚང་མ་སྒྲིག་དགོས་རེད་ལ། སྟབས་ཡག་ཅིག་ལ་ང་ལས་ཀ་བྱེད་ས་ལ་བོད་པ་གཉིས་ཡོད། བུ་གཉིས་ཡོད། ཁོ་གཉིས་ཉིན་གཅིག་ང་ལ་རོགས་པ་བྱེད་ནས་ཁ་ལག་རེ་ཉིན་གཅིག་ང་ལ་རོགས་པ་བྱེད་ནས་འདི་ག་རེ་བུ་ཧྥེ་ཚང་མ་ཁོ་གཉིས་རོགས་པ་བྱེད་ནས་ཁོ་གཉིས་སྒྲིག་རོགས་བྱེད་རེད་ཡ། ང་གསར་པ་ར་ང་བེད་སྒྲིག་ཐུབ་མ་ར་ར། ཌི་ཛར་སྒྲིག་གི་ཡོད། མངར་མོ་སྒྲིག་གི་ཡོད། མངར་མོ་སྒྲིག་གི་ཚང་མ་གང་སི་ཊོར་རུམ་ནང་འགྲོ་ར། ཚང་མ་མར་ཊོ་ལི་ནང་འཁྱེར་ལས་ཚང་མ་ང་རང་སྒྲིག་དགོས་འདུག་ཡ། ང་སརབ་བྱེད་དགོས་འདུག་ཨ་ནི་ཡ་ཞལ་ལག་ད་གད་ཚང་མ་ཆག་དགོས་འདུག་མཉམ་དུ་ཡ། ཟ་ཁང་ཚང་མ་པོ་ཆ་རྒྱག་དགོས་འདུག་ཧ་ཡ། ང་གཅིག་པུ་ཅིག་དཀའ་ལས་ཁག་ཡི་ར་ར། ཟ་ཁང་ཆུང་ཆུང་ཡིན་ནའི་བས་ང་གཅིག་པུ་བྱས་ན་དཀའ་ལས་ཁག་ཡི་ར་མ་རེད། འོ་དེ་འདི་རེད་ཤག་ཨ་ནི་འདི་མ་གཏོགས་ཡ་ད་འདོད་པའི་གསང་སྤྱོད་ཚང་མ་ང་བཀྲུ་ག་འགྲོ་ཡོད། འོ་དེ་གོ་ད་ག་སེ་པ་སྤྲོད་ཡ་མ་འདུག་ད། ཚང་མ་གཙང་མ་གཙང་རྐྱང་བཟོ་དགོས་ར་ཧ་ཡ། སྤུས་ཡོད་དག་པོ་དེ་འདི་བཀྲུ་དགོས་འདུག་ཡ། ཨ་ནི་ཡ་གསང་སྤྱོད་ཚང་མ་སྤུས་དག་པོ་སྤུས་བཀྲུ་དགོས་ར་ཧ་ཡ། ཨ་འདྲ་ཚང་མ་བཀྲུ་དགོས་འདུག་ཡ། ཚང་མ་པོ་ཆ་རྒྱག་ཚང་མ་ལག་ཤུབས་ཆུང་ཆུང་ཉོས་ར། འོ་དེ་གྱོན་ཚང་མ་ཡ་ལག་པ་ཡ་རང་ད་ར་རེད་ཤག་གསང་སྤྱོད་ཨི་ཁུང་ནང་ལོགས་ཚང་མ་ཨ་འདྲ་བ་བྲུས། ཨ་ནི་སྤུ་གུ་དེ་ཚོ་ཁ་ལག་སྤུ་གུ་ཆུང་དེ་ཚོ་ལས་རྒྱ་མི་ཟ་ཁང་ཅིག་ཁ་ལག་ཚང་མ་ག་རེ་འདུག་མང་ཆེ་བ་སྣུམ་ཧྥ་རའི་འགྲོ་རེད་དོ་ར། སྣུམ་ནང་ལོགས་བླུག་རྒྱུ་ཚང་མ་ཧྥ་རའི་བཏང་རྒྱུ་རེད་དོ། སྤུ་གུ་དེ་ཟ་ཞེ་མེད་རྒྱག་ཞེ་མེད་རྒྱག་དོ་ལ་ཕ་ལ་ཝོ་མིཊ་བྱེད་ཡིན་ས་ར། ཚང་མ་གསང་སྤྱོད་བྷི་ལོག་བཟོས་ཤག་འདི་ལག་པ་བཀྲུ་ཡས་ཀྱི་སིང་ཚང་མ་བྷི་ལོག་བཟོས་ནས་ཤག་ད་ང་གཙང་མ་བཟོ་ད་དེ་ཚང་མ་ང་རང་བའི་ཞེ་མེད་རྒྱག་ཡི་གི་དྲི་མ་སྣ་བུག་ཀ་ཡི་ཀ་ཡི་གཙང་མ་བཟོས་ཡ། སྐྱུག་བྲོ་སྐྱུག་བྲོ་ང་རང་ཡིན་པའི་སྐྱུག་བྲོ་སྐྱུག་བྲོ་བྱེད་ཀྱི་ཨ་འདྲས། ཚང་མ་གཙང་མ་བཟོ་ཁྱེར་སོ་ཡ། ད་ངས་ཁྱེར་ཡོང་མར་བསམ་སོ་ཡ་ཡ། ལས་ཀ་ཡ་ཡེ་ཤེས། སར་བིས་རེད་ལ་ནི་ཧ་ཡར་བྱེད་རེད་ཡ། བདམས་རེད་ཡ། ལས་ཀ་ཡ་ཐེ་པ་ཐེ་པ་ཉག་པ་ཞིག་བསྡད་སོ་ཡ། ད་བར་ནང་ལོགས་ལ་འགྲོ། བར་ནང་ལོགས་ལ་བཀྲུས་ཚང་མ་ཕྱེད་ཀ་ང་བཀྲུ་བཅུག་འདུག་ཨ་ནི་བར་ར་ཅིག་ཚང་མ་ཕྱེད་ཀ་ཚང་མ་ང་བྱེད་བཅུག་འདུག་ཡ། གཙང་མ་ཚང་མ་ང་བཟོ་བཅུག་འདུག་ཡ། ད་སར་བིས་ཞིག་པོ་ཞིག་བསྟན་ན་གལ་མི་འདུག་ང་རང་བྱེད་ཐུབ་ས་རེད་ཡ། ཡ་གལ་མི་འདུག་གླ་རག་ཡོད་ན་མཉམ་དུ་ལས་ཀ་ཡ་ད་སྤུས་དག་པོ་བྱེད་དགོས་ཡོད་ར། ཡིན་ནའང་ཨོ་ཝར་ཨོ་ཝར་སྤྲད་ཡ་ཡོད་མ་རེད་མ་རེད། བེད་ཁོ་རང་ལས་ཀ་བེད་ཨོ་ཝར་ཨོ་ཝར་རེད་ཤག་ཡ། ང་ད་ལག་པ་ཚུགས་ལག་པ་ཚང་མ་ཆུ་ལྒང་བསགས་སོང་ཡ། ད་ཆུ་ལྒང་ཡོད་ཡག་པོ་དྲག་ཡོད་ཧ་ཡ། ད་དེ་ནག་པོ་ནག་པོ་ཆགས་ད་ཚང་མ་ཆུ་ལྒང་ཞིག་ཧ་ཡ། ད་དེ་ལག་པ་ཚང་མ་ཐུག་ཨ་ནི་རྐང་པ་ཨ་ཁུ་ཐེའུ་གཉིས་ཡ། ཨ་ཁུ་ཐེའུ་གཉིས་ཡིན་ཞིག་སེན་མོ་ཚང་མ་སྔོན་པོ་སྔོན་རྐྱང་ད། པར་བཏོན་ན་ནི་ཡ། ཚོར་ར་འགྲོ་འོང་དེ་བཞིན་པར་མ་བཏོན་ན་ཡག་ས་རེད་ཡ། འོ་དེ་འདི་རེད། ཨན་ཌར་སི་ཊེན་ཌི་བྱེད་ཀྱི་མི་འདུག་ཡ། ལས་ཀ་བྱེད་དུས་ད་ལས་ཀ་བྱེད་བྱེད་ཁ་ལག་བྷི་རེག་འགྲོ་བཏང་གི་མི་འདུག་ཨེཊ་ལིསཊ་ད་རྒྱ་མི་སྐྱེ་དམན་དེ་ཙིས་ཡག་པོ་འདུག་རྒྱ་མི་ཁ་ལག་ཟ་ག་རྒྱུ་མཚམས་མཚམས་ལབ་ཡི་འདུག་ཡ། གལ་སྲིད་སྐྱེ་དམན་དེ་མེད་པ་ན་ཁྱོ་ག་སྡོད་ན་ཡ་ཡ། ཁ་ལག་ཟ་ག་རྒྱུ་ལབ་ཡི་དགོས་ར་མི་འདུག་དུས་ཚོད་བ་འགྲིག་མི་འདུག་ཧ་ཡ། མཉམ་དུ་ད་དགོང་དག་ལས་ཀ་གྲོལ་ར། དགོང་དག་ལས་ཀ་གྲོལ་ནས་ཡ། དགོང་དག་ལས་ཀ་གྲོལ་ནས་ང་ཚོ་ཕར་ལ་ཡ་འདི་ཡོད་མ་རེད། ཨེ་ཀོ་མོ་ཌེ་ཤན་ཡོད་མ་རེད། དེ་ང་དེ་CPH་ལ་སླེབས་དགོས་ར་ཁག་པོ་འདུག་ར། CPH་ལ་ཡོད་རྒྱུ་ཡོད་ཀྱི་མཉམ་དུ་ང་ཕར་ལས་ཀ་བྱ་བར་འགྲོ་ར་ཡ། གླ་བས་ཚང་མ་བཀར་བཏང་གི་འདུག་ག་ཡིན་ལབ་ན། CPH་ནང་བསྡད་ས་ན། རན་ཌེ་ཝུ་མང་པོ་འདུག་ར། ཨ་ནི་རན་ཌེ་ཝུ་མང་པོ་ཡོད་དུས་ཡ། ཨེ་པོ་མེན་མང་པོ་འདུག་ར། ཨེ་པོ་མེན་མང་པོ་ཡོད་དུས་ཡ་ཡ། ཨེ་པོ་མེན་ཕར་འགྲོ། CPH་ཅིག་ག་རེ་ཨོ་ཕིས་ལ་འགྲོ། ཡང་བྷས་ཞོན་ནི་ཡོད། ཆུ་ཚོད་ག་ཚོད་སྐར་མ་45་བྷས་ནང་འགྲོ་བར་ད། ད་ད་དུང་ཊ་ཕིག་ཆགས་ན་ཆུ་ཚོད་1་འགོར་གྱི་རེད། ཨེ་པོ་ཊི་མེན་ཊི་འགྲོ། ཨེ་པོ་ཊི་མེན་ཊི་འགྲོ་ས་ནས་ཡང་མར་ཟ་ཁང་ནང་འགྲོ། ཡང་ཟ་ཁང་ནས་ཡང་ཕར་ཨེ་པོ་ཊི་མེན་ཊི་འགྲོ། འོ་དེ་འདྲ་རེད་ཤག་ཡང་། ཨ་ནི་ག་ལབ་དགོས་རེད། འོ་ནི་བཞིན་ས་ག་དུས་ཚོད་ག་ལ་ཡིན་ལབ་ན་ཡང་སི་བི་ཨེཆ་ན་དེ་དེ་ཡང་ཨེ་པོ་ཊི་མེན་ཊི་མང་པོ་ཡོད་ན་ཡང་ལས་ཀ་རྒྱ་མི་ཚང་ང་ན་ལས་ཀ་བྱ་བ་འགྲོ་ན་ཡང་ཏིས་ཁག་པོ་བྱེད་ཀྱི་འདུག་ལན་པ་ཡང་། ད་ད་ན་དེ་ད་ང་རང་ད་ང་རང་ཕི་ལིང་བཤད་དུས་ཡང་ག་རེ་བྱུང་རྒྱུ་དེ། ཨ་ནི་ད་ཞུས་ནས་ང་ཉི་མ་14་ལས་ཀ་བྱས། ཉི་མ་14་ལས་ཀ་བྱས། ཉི་མ་14་ནས་ཟེར་ད་ང་མར་ཐོན་བྱས། ད་ང་ཡུལ་དཀའ་ལས་ཁག་སོང་། ང་རང་ནང་ལ་དེ་སྐད་བཤད། ང་རང་ད་ག་ལབ་དགོས་རེད། ང་རང་ཕི་ལིང་དེ་ཚོ་ཤེར་བྱས། ང་གྲོགས་པོ་གྲོགས་མོ་དེ་ཚོ་ལ་བཤད། ཨ་ནི་འོ་དེ་འདྲ་བོ་བྱས་སོང་ཡང་། ཨ་ནི་ང་ཉི་མ་14་ལས་ཀ་བྱས་ཡིན་པ། ཏིས་ཀོ་ང་འདི་ལ་ཡ་ཏིས་བྲིས་བཞག་ཡ་ཁ་ཅིག་ལ་བ་ཡི་སི་ཅིག་ག་ལ་བ། ཨ་ནི་ཁོ་དེ་མེད་ལ་ན་ང་ལ་ཐུག་མི་འདུག་ག་ལ་ང་ཡུ་ཊུབ་འགྲོ་ཡག་པོ་བཟོ་ཐུབ་མེད་ར། ཨ་ནི་དྲན་པ་ཡ་ཚང་མ་ཡག་པོ་བསྡད་མི་འདུག་ངས་ཙི་ཙི་ཚང་མ་བྲིས་བཞག་ཡིན་པ། ཏིས་དེ་དེ་ཁ་ནི་ལམ་སང་ལས་དོ་ར། འོ་དེ་འདི་རུ་རེད་ཤག་ཨ་ནི་ཡ་ཡ། ད་ང་ཡ། ད་ང་ལས་ཀ་ཡ་ཉི་མ་13། ང་ཉི་མ་ལས་ཀ་ཉི་མ་14་ལས་ཀ་བྱས། ཉི་མ་14་ནས་ང་ཁོ་རང་ལ་ལབ་ཡིན། ད་ང་ལས་ཀ་འགོ་ནས་ཀོན་ཊི་ནིའུ་བྱེད་ཐུབ་ས་མ་རེད་ལབ་ཡིན་ར་ཡ། ད་ཁྱོད་ལས་ཀ་མང་པོ་སྤྲད་འདུག་ང་འོ་འདི་བྱས་ནས་མར་བུད་ཡོད། ང་ཕར་ལས་ཀ་རག་སོང་། འོ་འདི་འགྲུལ་ཡོད། ཡང་འདི་ལབ་ན་ཡག་པོ་མི་འདུག་ར། ངས་ད་ང་རང་གཟུགས་པོ་འཕྲོད་བསྟེན་བདེ་པོ་མི་འདུག་ལབ་ཡིན་པ་ཡ། ཆུ་ཚོད་ཙིས་མང་དྲགས་ཤག་ལབ། ཨ་ནི་ང་རང་ད་ཆུ་ཚོད་ཉུང་ཉུང་ཆུ་ཚོད་8-9་ཡོད་ཀྱི་རོ་ཞིག་ད་ང་རང་གཟུགས་པོ་ལ་དཔའ་ཡོང་བ་ལྟ་ཡ་ཡིན་ལབ་ཡིན་པ། མཉམ་དུ་ང་སི་བི་ཨེཆ་ལ་བསྡད་དུས་ང་ད་ལྟ་ཨེ་པོ་ཊི་མེན་ཊི་མང་པོ་ཡོད་ལབ་ཡིན་ར། མཉམ་དུ་ད་ལྟ་ང་ལོ་ཇོ་མོ་ཞུས་འདུག་ར། འོ་དེ་དུས་ཨེ་པོ་ཊི་མེན་ཊི་མང་པོ་དཔེ་སླེབས་འདུག་ར། ལོ་ཇོ་མོ་ལྟ་ག་འགྲོ། ཁང་པ་འདི་ཕར་ལྟ་ག་འགྲོ། ཚུར་ལྟ་ག་འགྲོ། ཨ་འགྲོ་ཁར་གི་འདུག་ར། ཨ་འདྲ་འགྲོ་ལབ་ཡིན་པ། ཨ་འགྲོ་ལབ་དུས་ཁོས་ཡ་ཡ་འགྲིག་རེད་ལབ་སོང་ཡ། ཡ་མ་འགྲོ་འདོད་འདོད་བཤད་སོང་ད་ར་ཡ། ཡིན་ན་ཡང་ང་འགྲོ་ཁྱེར་རེད་ལབ་ཡིན་པ། ངས་ང་རང་ལ་འདི་ནས་ཞུས་ནས་འགྲོ་ད་མ་བྱེད་ས་ང་ཐོན་ཚར་རེད། ད་ཐོན་ཚར་དུས་ང་སོ་ཤལ་མེམ་ལ་ང་ཨིན་ཕོམ་བྱེད་དགོས་ར། ག་ལ་ང་ཚོ་ཀབ་ཌི་ཀི་ལེར་བྱེད་དགོས་རེད། ཕོན་ཐ་བའི་ཌི་ཀི་ལེར་བྱེད་དགོས་རེད་མ་རེད། ཟླ་བ་ཟླ་བ་ལ་གཅིག་བྱས་བྱོས། གཅིག་ཟླ་བ་གསུམ་གསུམ་བྱེད་དགོས་རེད། གཅིག་ཟླ་བ་གཅིག་གཅིག་གི་གཞུག་ལ་བྱེད་དགོས་ར། ཨ་ནི་འོ་དེ་ང་ཕོན་ཐ་བའི་མེ་ཌམ་དང་། ང་རང་སོ་ཤལ་མེ་ཌམ་དང་ཨ་ནི་ཕོན་ཐ་བའི་མེ་ཌམ་གཉིས་ཀ་ང་ཚོ་སི་བི་ཨེཆ་ནང་ལོགས་ལ་རང་བསྡད་དགོས་རེད་ཡ། ཨ་ནི་ཁོ་གཉིས་ལ་ངས་ལབ་ཚར་བ་ཡ། ཡ་ང་མར་ཐོན་ཡིན། ཨ་འདྲ་འདྲ་བྱེད་ཡིན་ལབ། ཨ་ནི་ཁོ་གཉིས་འགྲིག་གི་རེད། ཉམས་མྱོང་ཡག་པོ་བསགས་རེད། ད་ཨ་འདྲ་ལས་ཀ་མང་པོ་རག་ན་ཁྱད་པར་མ་རེད། ཨེགས་པི་རི་ཡེན་སི་ཞིག་རག་རེད་ལབ་སོང་རང་ལ་ཡ། ཨ་ནི་ཁྱད་པར་མ་རེད་བསམ་སོང་། ཡ་ཡ་རོ་ལབ་ཡིན་པ། ཨ་འདི་ནས་སང་ཁོ་ཚོས་ཊེ་ནིང་བཏང་། ཊེ་ནིང་འདི་མེག་ཌོ་ལ་ཊེ་ནིང་བཏང་། ཟླ་བ་3་ཊེ་ནིང་རེད། ཁ་སང་འདི་ངས་འདི་ལ་ངས་བི་ལོག་ཆུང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 ་ཞིག་བལྟ་ཡི་ཡོད། འོ་འདི་ང་མེག་ཌི་གི་ཊེ་ནིང་རེད་ཡ། འོ་འདི་ལ་འགྲོ་དུས་ཡ། ཨ་ནི་འོ་འདི་ལ་འགྲོ་དུས་ད་ཁོ་ཚོས་མེམ་གྱིས་ག་ལབ་ཟེར་ན། གལ་སྲིད་ལས་ཀ་བྱེད་ཟེར་ན་ཁོ་ཚོས་ཀྱིས་ང་ཚོ་ལ་ཡ། ལས་ཀ་བྱེད་རྒྱུ་ཡོད་ཀྱི་པུ་རུཕ་དང་ཕོན་ཐ་བའི་པེ་པར་དང་ད་དུང་མང་པོ་ཞིག་འདུག་ཁོ་ཚོས་ཡིག་ཆ་གསུམ་རེ་བཞི་རེ་ཞིག་སྤྲད་ཀྱི་རེད་ལབ་སོང་། འདི་ཁྱེར་ནས་ཤོག་ལབ་སོང་ཡ། ཉི་མ་10་གོ་སྐབས་སྤྲད་ལབ། ང་ཚོས་ཉི་མ་ག་ཚོད་གོ་སྐབས་སྤྲད་ལབ་དགོས་ཡ། ཉི་མ་23་སྤྲད། དགོངས་དག་ཉི་མ་23་ནང་ལ་ཡ་ཁོས་ང་ལ་ཡ་མིན་ན། ངས་ཁོ་ལ་ཨ་ནི་མེ་ཌམ་ང་དགུ་ནས་ཕོན་ལས། ཁོས་རེ་ཤོན་བདག་པོ་དེ་ལ་ལབ་ཡིན་པས་ལབ། ཡིག་ཆ་དེ་ཚོ་ལས་ཀ་བྱེད་རྒྱུ་ཡོད་ཅིག་ཉི་མ་14་ཡིག་ཆ་དེ་ཚོ་དང་ཨ་ནི་ག་རེ་ཅེག་སྤྲད་ན་རེད། ཨ་ནི་བེང་རིབ་སྤྲད་པ་ཡིན་ཚང་མ་བྱེད་ཡིན་པས་ལབ་སོང་ཡ། ངས་ཁོ་ལ་མེ་སེ་ཇི་ཐེངས་མ་གསུམ་བཏང་ཡིན་ལས། ཐེངས་མ་གསུམ་ང་ལ་པུ་རུཕ་ཡོད་ར། ཡིན་ནའི་ཨ་འདྲ་སྟོན་ན་ཡག་པོ་མི་འདུག་ར། ང་ཐེངས་མ་གསུམ་མེ་སེ་ཇི་བཏང་ཡིན། ཐེངས་མ་གསུམ་བཏང་རྒྱུ་དེ་ཁོ་ཡི་མེ་སེ་ཇི་ཚང་མ་ལྟ་སྟ་རི་པ་ལའི་བྱས་ཡོད་མ་རེད། ཧའོ་ཡ། ད་རི་པ་ལའི་ཆུང་ཆུང་ཅིག་བལྟས་ལ་ཁ་ཡོད་ད། ཡང་མིན་ན། ཨོ་ཉི་མ་ཁ་ཤས་ཤིག་སྒུག་ང་འོ་དེ་དུས་སྤྲད་དགོས་ལབ་ན་འགྲིག་འདུག་ཡང་མིན་ན་ད་ལྟ་དེ་རང་ར་ཡིན་མ་རེད། ཟླ་བ་གཅིག་ནས་སྤྲད་དགོས་ལབ་ན་འགྲིག་འདུག་འོ་དེ་འདྲ་ཡོད་མ་རེད། ད་ལྟ་ཡ་མེད་བཏང་ལྟ་ཡ་མེད་བཏང་ལྟ་ཡ་མེད་བཏང་ཞིག་འདུག་ང་ཡ་མེད་བཏང་ནས་བྱས་ཡོད། ད་ཁ་སང་ཧོ་ཏོ་མེད་ལ་ཁོས་ཕོན་ལས། དང་པོ་ལབ་ན་དང་པོ་ཡི། དང་པོ་ཡི་ངས་འདི་ལ་ཕོན་ལས་ས་ཡ། དང་པོ་ངས་འདི་ལ་ཕོན་ལས་འདུག་ལ་མ་རེད། མེ་སེ་ཇི་ལས་ཤག་ང་ལ། ང་ཡིག་ཆ་ཚང་མ། ཡིག་ཆ་ཚང་མ་གྲ་སྒྲིག་ཡོད་ལ། ཚང་མ་ཕོ་ཊོ་ཀོ་པི་བྱས་ཚར་ཡིན་ལ། གྲ་སྒྲིག་ཡོད་ལ། ཕར་ལ་དགོང་དག་མཚན་ལ་ལེན་ག་ཤོག་ལ། ད་ང་འོ་དེ་དུས་མེག་ཌོ་ལ་ལས་ཀ་བྱེད་དུས་མེག་ཌོ་ལ་ལས་ཀ་བྱེད་ཀྱི་བྱེད་ང་ཡོ་མེ་ནེ་ཇར་དང་ཁོང་ཚོ་མེག་ཌོ་ལས་ཀ་བྱེད་མཁན་ཡོད་ར། ཁོང་ཚོ་ལ་དགོངས་པ་ཞུས་ནས་ང་འགྲོ། ད་བྷས་ནས་འགྲོ། བྷས་ནས་འགྲོ་ཡ་ལ་སྐར་མ་40་འགྲོ་དགོས་ཕར་དང་པ་ཡང་། བྷས་སྒུག་ཡི་བྷས་སྒུག་ཡ་ལ་སྐར་མ་20་སྒུག་རེད། ཕར་འགྲོ་ཡ་ལ་ཁོ་ར་བྷས་ནང་40་སྐོར། ཨ་འདྲ་ཚ་པ་ཚ་བོ་ཨ་འདྲ་ཚ་པ་ཚ་བོ་ཧང་། ང་ཚོ་དེ་ལ་ད་ལྟ་ཡོད་ཚ་པ་ཚ་བོ་ཆུ་ལོག་ཐོན་བ་དང་འོ་འཇུ་ཨ་འདྲ་གྱོན་དོ། འདི་ཡ་ཛི་ར་འདི་གང་ཀའོ་འདི་བ་ནག་པོ་ནག་རྐྱང་ཆགས་ཡོད་ཧ་ཡ། རྒྱ་གར་རོ་ཡོད་མ་ཧ་ཡ། རྒྱ་གར་ཡོད་ན་ཌིག་རི་40་དང་50་འགྲོ་གི་འདྲ་ལི་ལི་ཡོད་ར། མཚམས་མཚམས་48་49་50་ལི་ཡོད། ཡོད་ཚ་པ་ཚ་བོ་ཡོད། ཡིན་ན་ཡང་ནག་པོ་ཞེ་ན་ཚ་བོ་རོ་ཆགས་ཀྱི་མེད་ཡ། ཚིག་གི་མེད་ཡ། ང་ཚོ་དེ་ལ་ཡོད་ཡོད་ཞེ་ན་ཚ་བོ་ཚིག་གི་འདུག་ཡོད། ནག་པོ་ནག་རི་ནག་རྐྱང་ཆགས་ཡོད་ཡ། ད་ནག་རི་ཆགས་ན་ཡང་ཁྱད་ད་ཡོད་མ་རེད། ད་ཡིན་ན་ཡང་ཁོ་ཨན་ཌར་སི་ཊེན་ཌི་མི་འདུག་ག་ཡིན་ན་ང་ལ་མེ་སེ་ཇི་བཏང་ནས་ཤོག་ལབ་རེད། ང་ཨ་འདྲ་ཐག་རིང་པོ་ནས་དགོངས་པ་ཞུ་ནི་ཡོད། མེག་ཌོ་ཅིག་དགོངས་པ་ཞུ་ནི་ང་ཕར་ལ་འགྲོ་རེད། ལས་ཀ་འགྲོ་དུས་ལ་སྐར་མ་20་ཉི་མ་གི་མ་བླངས་ནས་བཞག་སོང་། ང་ནང་ལོགས་སྐད་བཏང་མ་སོང་། མཐོང་ད་ཡས་མས་བཏང་སོང་གང་ཚོད་ནས། ཞུ་ནི་ད་འདོད་སྐར་མ་20་ནས་ཁོ་མ་སླེབས་ར་བོང་ཅོ་ཨ་ལོ་ཅིག་ལབ་ར་སྐད་ཨེག་སེན་བྱེད་ན་སོ་ཞིག་གཏོང་གི་འདུག་བོང་ཅོ་ཨ་ལོ་ལབ་ཀྱི་འདུག་འོ་དེ་ལབ་སོང་། ངས་པི་ལབ་ཡིན། བོང་ཅོ་མི་ཚོས་འགྲོ་ལབ་ཡིན་པ། ཨ་ནི་ཨ་ལ་སང་ལམ་སང་བ་ར་ཁོ་རང་ལས་ཀ་བྱེད་བི་ཛི་རེད་འདུག་ཁ་ན་འདི་ཕི་ཕ་རོ་ཞིག་འགྲོ་འདོད་དོ། ཕི་ཕ་ཡིན་དུས་ཡ་རྒྱ་མི་ཚང་མ་འདི་ཚོ་མང་ཆེ་བི་ཛི་མ་རེད། སྟོང་པ་ཟ་ཁང་ནི་སྟོང་པ་སྟོང་རྐྱང་རེད་འདུག་ར། ཟ་ཁང་ནི་སྟོང་པ་སྟོང་རྐྱང་རེད་འདུག་ར། བི་ཛི་ནི་མ་ཁོ་རང་ར་བི་ཛི་ཚང་ཡོང་ཡང་མ་ཅིག་སྐད་དེ་ཤོད། ང་མཐོང་སོང་ཡ་མེད་བར་བཏང་བྱས་ཇོ་སྐར་མ་25་ཚང་མ། ང་ལབ་ཡིན་པ། ང་ལས་ཀ་ཡོད་ལབ་ར་ཡ། ཡོ་ཡོ་ཡིག་ཆ་སྤྲད་ད་ལབ་ཡིན་པ། ལམ་སང་ལབ། དགོངས་དག་ལབ་ཟེར། ང་ཡིག་ཆ་ཡོད་ནང་ལ་ལས་ཤིག་ལབ། ད་ཨ་འདྲ་ཡོད་རེད་ད། ཨ་ནི་གལ་སྲིད་ངས་ལས་ཡིག་ཆ་ནང་ལ་ལས་ཡོད་ན་ང་ལ་མེ་སེ་ཇི་བཏང་ནས་ལབ་ར་ལས། ང་ལས་ཀ་དགོངས་པ་ཞུ་ནི་ལས་ཡིན་ད་ལབ་ཡིན་པ། ཨ་འདྲ་མེད་ལབ། ལས་ཤིག་ལབ། སང་ཉིན་ཤོག་ལབ། ཨ་འདྲ། ད་འདུག་ས་ལ་ཁོས་ང་ནག་པོ་བྱེད་དགོས་བསམ་གྱི་འདུག་གང་ལ་ང་མང་པོ་གོ་སོང་ཡ་དེ་ལ། རྒྱ་མི་ཚང་དང་ལས་ཀ་བྱེད་ཨ་ནི་གཞུག་ནས་ལས་ཀ་མ་ཐོན་རྒྱུ་དང་འོ་དེ་ཚོ་ལ་ཁོ་ཚོས་ནང་མ་འགྲོ་ན་ནག་པོ་བྱེད་ཀྱི་རེད་ལ་སོ་དེ་རང་ནག་པོ་བྱེད་དགོས་རེད་རྒྱ་མི་དེ་ཡོ། རྒྱ་མི་བདག་པོ་དེ་རྒྱ་མི་ཟ་ཁང་བདག་པོ་དེ། ཧུ། ད་ངས་རྒྱ་མི་ཟ་ཁང་ཚང་མ་སྡུག་ཅག་རེད་ཨ་འདྲ་ལབ་ཡིན་མེད་ར། ང་ཚོའི་ཕ་རེད་ཕ་ཚང་མ་སྡུག་ཅག་རེད་ངས་ཨ་འདྲ་ལབ་ཡོད་མ་རེད། ཁྱོད་ཚོ་ཕ་ལ་ལས་ཀ་མ་བྱེད་ཨ་འདྲ་ལབ་ཡོད་མ་རེད། ལས་ཀ་བྱེད་པའི་ངས་ལབ་ཡོད་མ་རེད། ནས་ང་རང་ཅིག་ང་རང་བྱུང་རྒྱུ་བྱེད་ར་འོ་དེ་ང་རང་བཤད་ཡིན་ར། ག་ལ་ན་གལ་སྲིད་གསར་པ་སླེབས་མཁན་ད་ད་ལྟ་གསར་པ་འདྲ་བོ་མང་པོ་ཡོད་ར། དེ་ལ་སླེབས་མཁན་ད་ལྟ་འོས་མང་པོ་འདུག་ལ་ས་མང་པོ་ཡོད་དུས་འོ་དེ་ངས་ཅིག་བི་ཌིའོ་ལྟ་ན། ཨ་ནི་ག་ལབ་རེད་ཁོང་ཚོ་ལ་བིས་ཕན་གྱི་རེད་བསམ་གྱི་འདུག་ར། ཕན་གྱི་རེད་ལབ་ན་ད་ང་རོ་ཡང་གི་རེད་བསམ་གྱི་མི་འདུག་ར། ང་རང་ག་རེ་ཡང་རྒྱུ་དེ་ངས་ཨ་འདྲ་བཤད་ཡིན་ར་ཡང་། ཨ་ནི་ག་ལབ་རེད་སྐད་ཆ་རོ་ནོར་བ་རོ་ལབ་ཡོད་ན་ནི་དགོངས་འགལ་མེད་ཡང་ཞུ་རྒྱུ་ཡིན་ར། ང་རང་ག་རེ་བྱུང་བ་དེ་ང་རང་ཤེས་ཡིན། ད་མི་མང་པོ་ལ་མ་ཕན་ནས་གཅིག་གཉིས་དེ་འོ་ཞིག་ངས་ཞིག་བི་ཌིའོ་ལྟ་ལྟ་ངས་ཉུང་ཉུང་ལྟ་ཡོད་རེད་དེ་གཅིག་གཉིས་ལྟ་ན་བས་གཅིག་གཉིས་ལ་ཕན་ན་བས་ད་ང་སྐྱིད་པོ་ཡོང་ས་རེད་ཡ། གཅིག་གཉིས་ལ་ཕན་ན་བས་ཡག་པོ་ཡོད་རེད་ཡ། ཁ་ཤས་ཁ་ལ་ན་གསར་པ་སླེབས་ནས་ཁོང་ཚོ་ཧ་གོ་མི་འདུག་ཨ་ར་ཡིན་ཅེ། ཁ་ལ་ན་ཡིན་ཅེ། ད་འགྲོ་སོང་ཆེན་པོ་ར་ར་འགྲོ་སོང་ཆེན་པོ་ཡོད་དུས་ད་སོ་སོ་ག་ཡིན་ན་ལས་ཀ་བྱེད་མཁན་དྲུག་ར་ཨ་ནི་རྒྱ་མི་ཟ་ཁང་ནང་དངུལ་རྩིས་ཟ་པོ་རྒྱ་མི་ཟ་ཁང་ནང་ལམ་སང་འགྲོ་ཡ་ཅེ། འོན་ཏེ་ཞིག་ལས་ཀ་མ་བྱེད་པ། དགོང་དག་ལོ་ང་འདི་བི་ཌིའོ་ཚང་མ་ཡོད་ཨ་འདྲ་ཞིག་འབྱར་དགོས་ཁ་ཡ་རེད་ཤག་ཡ་བི་ཌིའོ་ཆུང་འདྲ་ཞིག་ཁ་ལ་ན་ང་བི་ཌིའོ་རོ་བཟོ་ཐུབ་མེད་ར། བི་ཌིའོ་ཆུང་ཆུང་ཞིག་ནས་ཁེ་ཕན་ད་འདི་ཅིག་རིང་པོ་ཆགས་ཀྱི་རེད་མཐོང་ས་བསམ། ཁ་ལ་འོ་འདི་མགོ་སྐོར་འདི་ཚང་མ་ཁོ་ར་རྒྱག་ཚར་ཞིག་ཡ་རྫོགས་ཤག་ཨ་ནི་ག་ལ་བ་རེད། ད་ང་ཉི་མ་གཉིས་པ་དེ་ལ་ཤོར་ལ་ས། ད་ང་དགོང་དག་དེ་ལ་ང་ནང་སླེབས། ནང་ལ་སླེབས་ནས་ངས་ཅིག་ཕོན་ཐ་བ་མེ་རམ་བརྗོད་ར་འོ་འདི་ང་ལ་མེ་སེ་ཇི་བཏང་ཤག་ང་བལྟས་རང་མ་ས་ཁ་ལ་ན་ང་མེག་ཌོ་ལ་ཡོ་ཆུ་ཚོད་12་ཕྱེད་ཀ་རེད་ཅིག་ཐམ་པ་དེ་ང་ཚོ་དེ་ལ་ཡོ་ཆུ་ཚོད་12་ཕྱེད་ཀ་དང་པོ་གཉིས་པ་ཐམ་པ་ཁ་ཕྱེ་འདུག་སྒོ་ཕྱེ་འདུག་ཆུ་དང་པོ་12་དང་པོ་དེ་ན་རྫོགས་ནས་པའི་དམ་དུས་གཙང་མ་བཟོས་ཨ་ནི་ལྷ་ཡི་འདུག་ར། ཨ་ནི་ང་རང་དགོང་དག་ཟེར་ན་བས་ནི་ཡོད་མ་ར། ཨ་ནི་ང་སའི་ཀལ་བཏང་འདི་ཡོད། ཨ་ཉམ་ན་མཚམས་མཚམས་ཁོ་ལས་ཀ་འདི་ཡོད། ཨ་ནི་ང་སའི་ཀལ་བཏང་སའི་ཀལ་བཏང་དེ་མ་འདི་ཡོད་ཆུ་ཕྱེད་ཀ་རེད་སྐར་མ་40་རེ་ཅིག་ལང་ཀ་ར་ང་ཨ་འདྲ་ཏིས་ཐག་རིང་པོ་རེད་ཡོད་ཡ། ཨ་ནི་ཞེ་དགོས་རོ་ད་ཨ་འགྲོ་ཡོད་མ་ར་དམིགས་བསལ་ཁ་ཤས་ལ་ན་འདི་ཚང་མ་གློག་གློག་མང་པོ་ད་ཁྲ་ཁྲ་པ་ཁྲ་འགྲོ། ཨ་ནི་དགོང་དག་འགྲོ་ངེས་པའི་མང་པོ་ལས་ཀ་གྲོལ་འགྲོ་ངེས་ཡོད། ཨ་ནི་ག་ལ་བ་རེད། ད་སང་ཉིན་དེ་ལ་ཤོད་ལ་ས་ད་ང་དགོང་དག་ནང་སླེབས་དགོང་དག་ཡོད་ཕྱི་པོ་སླེབས་ད་ནང་སླེབས་བ་ད་མེམ་ངས་ཀྱི་ཕོན་ཐ་བ་མེ་རམ་ང་ལ་ཡོད་མེ་སེ་ཇི་བཞག་ཞུ་ཡོད། ངེད་ཀྱི་ཁ་རེ་ཁྱོད་རང་གི་ཟ་ཁང་གི་ཨེ་ཌེ་རེ་སི་ལ་ཕོན་ནམ་བར་འདུག་ར་ཕོན་བཏང་ཡིན་ལ་སར་དེ་གི་ལན་སོ་ལ་ཨ་ནི་ངས་སྐད་ཆ་དྲིས་ཡིན་ལ་ཟེར་ཡ། ངས་ཀྱི་ཌོ་ཀུ་མེན་ཊི་པེ་པར་ཚང་མ་ལས་ཀ་ཉི་མ་14་བྱེད་ར་འུ་དེ་ཅིག་ཅི་ཚང་མ་ཡོད་གྲ་སྒྲིག་ཡོད་ཨ་ནི་གྲ་སྒྲིག་ཡོད་ན་ང་མོ་ལེན་ག་བཏང་ཡིན་འུ་དེ་གཅིག་པུ་ཅིག་ལབ་ཡིན་ལ་ཨ་ཁོས་ག་ལ་ཞིག་ལབ་ན་འོ་རེ་ཌི་རེད་ལ་ཚང་མ་རེ་ཌི་རེད་ལ་སང་ཉིན་ལེན་ག་ཤོག་ལབ་ཡིན་ལ། མོ་ཡིས་ང་ལ་འུ་དེ་མེ་སེ་ཇི་བཏང་ས་ཁྱོད་ང་རྒྱུ་བ་ལ་ལེན་ག་ཨོ་ཁེ་མེ་ཌམ་མེག་སི་རོ་ལན་པ་མེ་སེ་ཇི་བཏང་ཤག་ཨ་ནི་སང་ཉིན་དགོང་དག་ཆགས་པ་དང་དགོང་དག་ལ་ཤོག་ལ། ཨ་ནི་དགོང་དག་ཆགས་པ་དང་ང་དེ་ནས་འགྲོ་ཡི་བ་ཞུ་ནི་ད་འཚེ་བ་ད་ཡོད་ཡོད་དམ་ལ་དགོས་ཡ་ཡོད་མ། ཕར་འགྲོར་ད། འགྲོ་ནི་སླེབས་འདུག་བ་ལ་ཆོ་ལོ་ལ་གཅིག་པ་གཅིག་རྐྱང་སྐར་མ་20་རེད་25་རེད་ཅིག་ཆོ་ལོ་བླངས་ནས་ཤག་ཟེར་མེད་བ་ད་ང་ནང་ལོགས་འཛུལ་ཡིན་པ་ཅོ་ཅོ་ངོ་ཤག་བོད་པ་གཉིས་དེ་ལ་བཀྲ་ཤིས་བདེ་ལེགས་འགྲོ་ལ་གཉེར་སྐད་ཆ་འགྲོ་ཅིག་བཤད་ཨ་འགྲོ་ཕྱིར་ད་ར། ཨ་ནི་ཁོ་ནང་ལོགས་བི་ཛི་རེད་ཤག་བོད་བི་ཛི་ད་མར་ད་ཡིན་ན་ཁོ་རང་ལ་བི་ཛི་ཚ་ཉོ་ཞིག་མི་དེ་ཡོད་རྒྱ་མི་རོ་དེ། བི་ཛི་ཚ་ཉོ་ཞིག་རང་ང་ལ་བོན་ཇོ་འགྲོ་ཞིག་ལ་སི་ར་ཡ། དེ་ནས་ཁོ་རང་ལ་བི་ཛི་རུ་ཐུ་ལས་ཀ་བི་ཛི་རུ་ཐུ་ཞུ་ནི་ང་ཚ་ལས་སི་ཡོད་ཡ། ང་ལས་ཀ་བྱེད་རྒྱུ་ཡ་ཞིག་དངུལ་ཁ་ཤས་ཤིག་སྤྲད་སི་ར་ཡ། ཨ་ནི་བེང་ང་ཅིག་རིབ་སྤྲད་ད་ལ་སི་བེང་ང་ཅིག་རིབ་སྤྲད་ར། ཨ་ནི་ཁོས་ང་ལ་ག་ལ་སི་ན། ངས་ལན་པ་ཨ་ཅིག་གི་ལ་ང་ཡུལ་རེག་སི་པེག་ཐོག་ནས་སྐད་བཤད་ཡིན་ད་ར་ང་ཡ་ཁ་ཁུ་ཞིག་ལ་མེད་ཡུ་མོ་ཤུ་གི་ཤུ་གི་ལན་པ། ཁོས་ཅིག་ང་ལ་ཌོ་ཀུ་མེན་ཊི་དེ་ཚོ་སྤྲད་རོགས་བྱེད་ད་ལས་ཁ་ཅིག་ལ་ན་ང་ད་ལྟ་ལོ་ཇོ་མོ་ཞུ་དགོས་ཡོད་ལས་ལོ་ཇོ་མོ་ཞུ་དུས་ལ་ང་ག་རེ་ཌོ་ཀུ་མེན་ཊི་པེ་པར་ཚང་མ་དགོས་འདུག་ལས་ར། མཉམ་དུ་ང་ད་ལྟ་མེག་ཌོ་ལ་ལས་ཀ་བྱེད་དགོས་རེད་ལས། མཉམ་དུ་ཕོན་ཐ་བའི་ལ་ང་ཌི་ཀི་ལེར་བྱས་ཞུ་དུས་ཤུ་གུ་པུ་རུཕ་དེ་དགོས་འདུག་ལས་ག་ཡིན་ལ་ན་སོ་ཤལ་མེ་ཌམ་གི་ལ་ཡི་འདུག་ལས་པ། ག་ལ་བོར་ལ་ན། ཡ་ལ་སི་ར་ངའི་མི་ཤིན་འཕྲོ་བརླག་འགྲོ་སི་ལ་སི་ད་ཡ་ཨ་འདྲ་ཡོད་རེད་ད། དང་པོ་ཡིག་ཆ་པེ་པར་ཚང་མ་གྲ་སྒྲིག་ཡོད་ལེན་ག་ཤོག་ལར། ང་ཕ་ལ་འགྲོ། ཕ་ལ་འགྲོ་དུས་ག་ལ་བོར་ལ་ན་པེ་པར་ནང་ལ་སླེབས་ཤག་ལ་སི། ད་ང་ནང་ཝ་པས་སླེབས། ད་ཡ་དེ་སླེབས་ས་ནས་ཡང་ག་ལ་བོར་ལ་ན། དགུ་ནས་ཡང་ང་ཕར་འགྲོ་ས་ཕར་འགྲོ་ནས་སང་ཉིན་དེ་ལེན་ག་ཤོག་ལ་ས་སང་ཉིན་དེར་དགུ་ནས་ལེན་ག་འགྲོ། ལེན་ག་འགྲོ་དུས་ག་ལ་ལ་ན་ང་པི་རིན་ཨའུ་ཊི་ར་ཅིག་ཀམ་པུ་ཊར་ར་ཅིག་པི་རིན་ཨའུ་ཊི་བྱེད་ས་ཅིག་མི་ཤིན་དེ་འཕྲོ་བརླག་འགྲོ་ཤག་ལ་བོར་ད། འཕྲོ་བརླག་ག་ཅིག་འགྲོ་གི་རེད། ད་ལྟ་འཕྲོ་བརླག་འགྲོ་ཡོད་ན་ཡོད་པའི་དང་པོ་ཁོ་རང་གི་ཡིག་ཆ་པེ་པར་ཚང་མ་གྲ་སྒྲིག་ཡོད་ལ་ད་འུ་དེ་པེ་པར་དེ་ག་བ་འགྲོ་རེད་ནི། ཡང་ན་གྲ་སྒྲིག་ཁོ་ར་མེད་ན་མེད་ལ་ད་ར། ཡང་མིན་ན་མི་ཤིན་འཕྲོ་བརླག་ཡིན་ན་ང་ལ་མེ་སེ་ཇི་བཏང་ད་ནི། ང་ཁྱོད་རང་དགོངས་དག་ད་རིང་ང་ཚོ་མི་ཤིན་འཕྲོ་བརླག་རེད་ཤག་ཁྱོད་རང་སང་ཉིན་ཤོག་ལ་ད་ར། མེ་སེ་ཇི་པེ་བཏང་མ་ང་ཕ་ཐམ་པ་ཨ་འདྲ་ཐག་རིང་པོ་ནས་སླེབས་འཇུར་ད། ཧ་ཡ། འུ་དུ་གོ་ང་མེག་ཌོ་ལ་སྒུག་ནི་གོང་པ་ཞུ་ནི་ལེ། མེག་ཌོ་མེ་ནེ་ཇར་གྱིས་པེ་ལ། ཁྱོད་ཨེ་པོ་མེན་ཊི་འཚོལ་ཡ་མི་འདུག་ཨ་ལ། འོང་གི་ལ་ལེ་དགོངས་དག་ལེ་ར་ཡ་ང་ཕ་ལ་སྒུག་ནི་སྐད་བཏང་སོ་ལེ་ཀོན་ཊེག་དེ་ཚོ་རག་མ་སོ་ལེ་ཡིན་པ་ཡ། ཁོ་ཚོ་ང་ལ་ཀོན་ཊེག་སློང་མ་ས་དེ་ཡི་དུ་ར་ཁོ་ཚོ་ང་ཏྲི་གོ་ར་མི་འདུག་ཁ་ཤོར་ད། ཀོན་ཊེག་ལ་དེ་ཤ་ལ་བ་རེད་ལས་ཀ་བྱེད་རྒྱུ་ཡོད་ཅིག་ཌོ་ཀུ་མེན་ཊི་ཡོད་ར་ཕོན་ལྟ་བ་ཡ། ཨ་ནི་ལས་ཀ་བྱེད་རྒྱུ་ཡོད་ཅིག་པེ་སི་ལིབ་ཨ་ནི་མང་པོ་ཞིག་ལས་ཡི་ད་འོ་དེ་ཚང་མ་རག་མ་སོ་ལེ་ཡིན་པ་ཡ་ཁོ་ཚོ་ལ་དགོས་འདུག་ར་ཡ། ཨ་ནི་དགོངས་དག་ལེ་ང་ལམ་སང་སླེབས་འོ་ལེ་ཆུ་ཚོད་སྐར་མ་45་ཆུ་ཚོད་1་2་འགོར་གྱི་རེད་ལེ་ཁ་ལ་ཕ་ལ་ཡང་འགོར་གྱི་ར་ཡང་ཚུར་ལ་ཡང་བས་འགོར་གྱི་ར་སྐར་མ་45་45་ཆུ། ད་འདོད་པའི་མ་ཕར་སྐད་བཤད་འགོར་གྱི་ར་ཨ་འགྲོ་ཆེར་སོང་ཟེར་ཡ། ཏག་ཏག་ཆ་ཚ་བ་ཡ། ཕ་ལ་རུ་ཁོ་ཁ་ལ་བ་རེད། མི་ཤིན་འཕྲོ་བརླག་རེད་ཤི་ལ། ཡོད་མ་རེད་ལ། ཡིན་ན་ཡང་ལ་ཟེར་ཡ། ཝ་ཊི་སེབ་ནང་ལ་བསྐུར་ངས་ལ་ཝ་ཊི་སེབ་ནང་སྤྲད་ད་ལེ་ཡིན་ནི་པར་སྤྲད་ད་ལེ་ར། ཝ་ཊི་སེབ་ནང་ལ་ཡ་པར་བསྐུར་སོང་ང་ལ། པར་བསྐུར་ནི་ཀོན་ཊེག་ནང་ག་རེ་ཡིག་ཆ་དེ་ཚོ་ཚང་མ་ནང་སའིན་བྱས་རྒྱབ་མི་འདུག་ང་ཚོ་མེ་ཌམ་གྱི་ཁ་ལ་བ་ལ་ཡིན་གཅིག་མིན་གཅིག་སའིན་དགོས་རེད་ལ་ཟེར་ཡ། ཁོ་ཡིས་སའིན་དགོས་ར་རྒྱབ་མི་འདུག་ང་ལ་པར་ཞིག་བསྐུར་བྱས་ནི་བསྐུར་ཤར་ད། ངས་ལབ་པ་ང་ལ་རྒན་ལགས་ཁྱོད་རང་པེ་པར་དང་པེ་པར་འདི་ག་ལ་མི་ཤིན་འདི་འཕྲོ་བརླག་ཡིན་ན་ང་ལ་མེ་སེ་ཇི་བཏང་ནས་ལབ་དགོས་ར་ལེ། གནམ་གཤིས་ཚ་པོ་འདུག་ཨ། ཁྱོད་ཧ་གོ་ཡོད་ཨ་ལེ། ང་ལས་ཀ་བྱ་བ་འགྲུལ་ལས་ཀ་མེག་ཌོ་ལ་ལས་ཀ་བྱེད་ཀྱི་བྱེད་ད་དུང་དགོངས་པ་ཞུས་ནས་ང་ཁྱོད་རང་ཚོ་ལས་ཀ་སླེབས་ཚ་བ་ཚ་བོ་གི་མ་ཁྱོད་ལ་མེད་ལབ་ན་ག་ལབ་དགོས་རེད་ལེ། ངས་ལབ་ནས་མེ་སེ་ཇི་བྲིས་ཐུབ་མི་འདུག་ལེ། མེ་སེ་ཇི་ད་བྲིས་དགོས་ར་ལེ། ང་ཡང་ངས་ཁ་ཡོད་ཡ་ཁ་བདེ་བོ་ཤེས་ཡོད་མ་རེད། ད་ཁོ་ཡང་མ་ར་ཚ་བོ་གི་འདུག་བརྙས་བཅོས་བཏང་གི་འདུག་གས་ང་ལ། ཧ་ཡ། བོད་པ་རེད་དུས་ཉམ་ཆུང་ཆུང་འདུག་ལས་ཀ་ཚང་མ་བྱེད་ཀྱི་འདུག་བསམ་ར་ཡ། ངའི་མགོ་ལ་བཞག་བྱས་འཇོག་ལས་ཀ་ཚང་མ། ཨ་ནི་ག་བ་ཡོད། ཚུར་རེ་སི་པེག་བྱེད་ན་ཕར་རེ་སི་པེག་བྱེད་ཀྱི་ར། ཕར་ཚུར་ཁ་སུ་ཡོད་ལག་པ་ཨ་ནི་བཞིན་དམ་གྱི་ར་ན་ངས་པའི་ཕ་སྐད་ཤེས་ཀྱི་ར། གཅིག་པ་གཅིག་ཀྱང་ངའི་མགོ་ལ་ཁ་ཤས་འཛག་བཅུག་རེད། འདི་ཆུ་མི་འགྱོ། ལས་ཀ་ཉི་མ་14་ལས་ཀ་བྱེད་ཡི་ཚང་མ་སྤུས་དག་པོ་ཞུ། སྤུས་དག་པོ་དག་རྐྱང་བྱེད་ཡི་ཧ་ཡ། སྤུས་དག་བྱེད་ཡི་ཧ་ཡ། ད་ལ་ས་འདྲེར། མི་ཤིན་འཕྲོ་བརླག་འགྲོ་ཞིག་འགྲོ། ཉོབ་སྐྱེ་ད་ལྟ་ཡོད་ཉོབ་སྐྱེ། ཨ་ནི་པེ་ཤ་རུ་རྩིས་མང་པོ་ཞིག་རྒྱབ་དངུལ་ཚང་མ་རྩིས་རྒྱབ་ཟེར་ཡ་ཡིན། རྩིས་རྒྱབ་ཡ་མ་བཏང་ཆང་གང་བྱུང་མ་བྱུང་ལ། ཨ་ནི་དངུལ་ཉུང་དྲགས་མི་འདུག་ལེ། ཁོ་ཡན་ལ་ས་བདུན་ཕྲག་གཅིག་ལ་ཨོཕ་གཅིག་ཡོད་རེད་ཡ། འོ་དེ་ཨོཕ་དེ་པེ་ཤ་རག་གི་མ་རེད་ལ། ད་ང་གཞན་པ་ལ་རག་ཡོད་མེད་ཧ་མ་སང་ཚོད་དེ་ང་ནི་སྤྲད་དགོས་བསམ་སྟེ་ལ་སྤྲད་མི་འདུག་ཡ་ཡ། འོ་དེ་བདུན་ཕྲག་གཅིག་ལ་ཨོཕ་གཅིག་ཡོད་རེད། འོ་དེ་ཨོཕ་གཅིག་དེ་བས་ག་ལ་འོ་རེད། ཨོཕ་གཅིག་དེ་ཅིག་པེ་ཤ་ཀཊ་བཏང་གི་རེད་ལ་ཡོད་མ་རེད་ལ། ཉི་མ་གཅིག་ཁྱོད་ན་ས་ལ་འོ་དེ་ཅིག་ཡོད་མ་རེད་ལ་ཀཊ་བཏང་། གལ་ཡོད་མ་བསམ་ཉི་མ་11་ཞིག་བཏང་ས་ད་ང་ལ། ཉི་མ་11་ཞིག་པེ་ཤ་རག་ཡ་རེད་ལ། ཉི་མ་11་ཞིག་དངུལ་དེ་ཚོ་བུ་དེ་ཆི་ཨ་འགྲོ་ཆི་ས། ཉི་མ་11་ཞིག་དངུལ་དེ་ཚོ་ཚང་མ་སྐད་ཤིག་ཚང་མ་ཤི་ཟེར་ད་ཚང་མ་ཚར་ད། མེག་སི་ཨོ་བ་ལེ་ཐང་འགྲོ་ཡི་ལེན་པ་ཡ། མེག་སི་ལེན་འུད་གུ་ཤ་དེ་མེག་སི་ཨ་འགྲོ་ལ་ད་མ་དོན་འགྲོ་ཕྱིན་ད། ཝེ་ལ་སྟེ་ཤོ་ལ། ཙ་འགྲོ་ཡིན་པ་ག་ལ་ཚ་བོ་རེད། ཁྱོད་རང་ཡང་དང་པོ་ཁྱོད་རང་གི་སོ་ཤལ་མེ་ཌི་ཡམ་ལ་ག་རེ་ལབ་ཡིན་པས་འགྲོ་ཡ། ང་ཧང་སངས་སི་ངས་ག་རེ་ཀུ་ཅི་ལབ་ཡོད་མ་རེད་ད། ག་ཡིན་ལབ་ན་ལ་ངས་ཁ་ཤས་སུ་ལབ་ཡིན་པ་ཡ། ཁྱོད་ཀྱི་སོ་ཤལ་མེ་ཌི་ཡམ་ནས་ང་ལ་མ་རེད་ཕོན་ཐ་བའི་མེ་ཌི་ཡམ་དེ་ཕོན་ནང་སླེབས་ནས་ང་ལ་ཞོགས་པ། ངས་ཡིག་ཆ་བྲིས་མི་འདུག་ལབ་ནས་ཁྱོད་ལབ་འདུག་ཨ་ལ། ངས་ཨ་འདྲ་ལབ་དགོས་ར་བྱུང་མ་སོང་། ང་མེམ་ལ་མེ་སེ་ཇི་བཏང་ཡ་དུས་ཚོད་ར་མི་འདུག་ལེ། ག་ལ་ན་ང་མེག་ཌོ་ལ་ལས་ཀ་བྱེད་དགོས་རེད་ལེ། ང་ཨ་འདྲ་དུས་ཚོད་བརླག་བརླག་རྒྱུ་རོ་དུས་ཚོད་རོ་མང་པོ་རོ་ཡོད་མ་རེད་ད་ལབ་ཡིན་པ་ཡ། ཨ་ནི་ཨ་ལ་ག་ལབ་རེད། ཨ་མ་རིག་པ། ཨ་ནི་ག་ལ་ལབ་དགོས་ཡང་ལ། ཨ་ལ། ཁྱོད་མེ་ཌམ་འདི་ལ་ལབ་འདུག་ཨ་ལ། ཟ་ཁང་གི་ཨོ་ནར་འདི་གིས་ཟ་ཁང་གི་ཨོ་ནར་འདི་གིས་ང་ལ་ཡིག་ཆ་བྲིས་མི་འདུག་ལབ་ནས་ཁྱོད་ཨ་འདྲ་ལབ་འདུག་ཨ་ལ། ངས་ལབ་ཁོ་རང་མེད་ལབ་ཡིན་མ་རེད། མེམ་གྱིས་བི་ལབ་ཡོད་མ་རེད་ད་ཨ་འདྲ་རོ་ཁ་གོ་ཅི། མེམ་གྱིས་ག་ལབ་ཡོད་ལབ་ན། ངས་ཅི་ཡིག་ཆ་དེ་ཚོ་རེ་ཌི་ཡོད་ལབ་དུས་འུ་དེ་གཅིག་པུ་ལབ་རེད། ད་ཁོས་ག་ལབ་ལབ་ན་རེ་ཌི་ཡོད་ཚང་མ་པེ་པར་བཤུས་ཚར་ཡིན་ཚང་མ་ཡོད་ལབ་ཤི། ད་ང་ལས་ཀ་འགྲོ་འདུག་ལ་ཁོ་ཡོད་མ་རེད་ད། ངས་ཟ་ཡི་འདུག་ཁོས་ང་ལ། ག་ལབ་ན་ང་ལས་ཀ་དོན་ར། ག་ལབ་ན་མི་ལྔ་ཅིག་ལས་ཀ་ང་གཅིག་པུ་བྱེད་དགོས་ར་ཕ་ལ་འོན་ཏེ་ཕྱིན་ནས། ཧྥུ་རུཊ་བཏུབ་པས་བུ་ཧྥེ་སྒྲིག་ཡ། ཌེ་ཛར་ག་རེ་སྔ་མོ་ཌེ་ཛར་འདྲ་བོ་སྒྲིག་ཡ་ཚང་མ་གང་སི་ཊོར་རུམ་ཚ་བོ་ཚ་བོ་ནས་མ་བཏོན་ནས་ལས་བ་ལ་སྒྲིག་སར་ཝིས་བྱེད་གསང་སྤྱོད་བཀྲུས་མོ་པིང་རྒྱག་གད་ཕྱགས་ཌ་སི་ཊི་བྱེད། ཀཊ་ལ་རི་ཚང་མ་སྒྲིག་ཀཊ་ལ་རི་སྒྲིག་ཡ་དེ་ཚོ་ང་རང་ལས་འགན་རེད། ང་རང་སྒྲིག་གི་ར་ར་ང་རང་སར་ཝིས་ཐུ་རུ་ད་ལས་དགོས་ར། ཚང་མ་ལ་ང་ལ་དྲིས་འདུག་ཨ་ནི་ག་འདྲ་རེད་ཡ་ཞོགས་ས་ལ། ང་ཡ་ཀི་ཅིན་ན་ཅི་ཨེ་སི་སི་ཊེན་ཊི་འགྲོ་ནི་མ་རེད། ཀི་ཅིན་ཨེ་སི་སི་ཊེན་ཊི་ན་ཀི་ཅིན་ཧེལ་པར་འགྲོ་ཡོད་ན་ང་བྱེད་ན་ལིང་པོ་འདུག་ཡ། ང་ཚང་མ་ཁ་ཅིན་བྱེད་མ་རེད། ཨ་ནི། འོ་དེ་འདི་ལ་སི་ཡ་ང་ཡོད་ཁོང་ཁྲོ་ཟ་ཚ་བ་ཡ། ད་ཁ་ཆུང་བར་ད་བྱས་ནི་ཡོད་མ་རེད་མ་རེད། ད་ངས་ཨོ་ཀེ་ལེ་ར་གལ་ཡོད་མ་རེད་ལེ་ང་ཡ། འདི་ཀླད་པ་བར་ན་ཚ་བ་ཡ་འདི་མི་འདི་གདོང་ཐོག་ར་ཨ་འདྲི་རོ་ཨ་འདྲི་རོ་བྱེད་ཡོད་ར་ཡ། ཆུང་ཆུང་སྐམ་པོ་བྱེད་ཡོད་ར་ཡ་ང་ལ་ཨ་འདྲི་ཨ་འདྲི་བྱེད་དམ་གི་རེད། ངས་ཨ་འདྲི་ང་ལ་ཁ་ཅིན་བྱེད་ཡོད་ལེན་པ། ང་ལུས་འགྲུལ་མེད་ཨ་ལེན། ཨ་ན་སི་ང་ལ་འོ། མེ་ཌམ་གྱིས་ལ་སི་ར་ཡ། མེ་ཌམ་གྱིས་ང་ལ་ཁ་ཅིན་ཕོན་བཏང་འགྲོ་ཁོ་རང་ལ་ཡ། ང་ག་རེ་ཧ་གོ་ལེན་པ་འཇོན་སེ་པ་ལེན་པ་ཡ། ཁྱོད་རང་ཁ་ཅིན་ཁྱོད་རང་ལ་མེ་ཌམ་གྱིས་ཕོན་བཏང་ན་ཁྱོད་རང་མོ་ར་སྐད་ཆ་དྲི་དགོས་ར་ལེ། ཁ་ཅིན་ནི་ང་ལ་ཕོན་བཏང་རྒྱུ་ལབ་དགོས་ར་ལེ། ང་ལ་ཁ་ཅིན་ལས་ཡོད་ལེན་པ། ད་ཁོས་ག་ལ་ཟེར་ན་ང་མེ་ཌམ་མི་ག་ལ་བར་ང་མེ་ཌམ་མ་ཅིག་མེ་ཌམ་མ་ཅིག་སྐོར་ལ་བྱེད་དོ་རོ་མེད་ལ་ཟེར་ར་ཡ། ང་ཁྱོད་རང་ལ་ལས་ཡོད་འགྲོ་ཡ། ང་ག་འབྲེལ་བ་འདུག་ལེ། ངས་ད་ཐུགས་རྗེ་གནང་བའི་ལ་ཟ་ལེ། ཡིག་ཆ་ཚང་མ་ཚར་ཟ་ལེ། ད་ཁྱོད་རང་ག་འགྲིག་མ་སོང་ལེན་པ། ལམ་སང་སྐད་རྒྱག་ནས་ལས་ཤོག It's your fault ལ་ཟེར་ང་ལ་ཧ་ཡ། ཁོ་ཨིན་ཇི་སྐད་ཆ་སྐྱོ་གོ་ཏོ་རོ་དེ། It's your fault ལ་ཟེར་ང་ལ། ངས་ལེ་འདི་ངས་ཀྱང་ཕོལ་མ་རེད་ལེ། ཁྱོད་ང་ལ་ཁ་ཅིན་བླེམ་བྱེད་ཡོད་ལེ། ང་བོད་པ་རེད། ཨ་ནི་ང་ལས་ཀ་ཡག་པོ་བྱེད་ཡོད། ལས་ཀ་ཚང་མ་དྲང་བདེན་བྱེད་ཡོད། ལས་ཀ་མི་ལྔ་ཅིག་ལས་ཀ་ཚང་མ་ང་གཅིག་པོ་བྱེད་ཡོད། ད་དུང་ཁྱོད་ང་ལ་ཨ་ནི་ཉུང་ཉུང་བྲིས་ཡོད་ལེ། ད་དུང་ངོ་ཚ་ཡི་མི་འདུག་ལེ། ད་དུང་ཡིག་ཆ་ལས་ཀ་ཤོག་པེ་པར་རེ་ཌོ་ཀུ་མེན་ཊི་པེ་པར་ཚང་མ་རེ་ཌི་ཡིན་ལབ། ད་དུང་ང་ཕ་ལ་མེག་ཌོ་ལས་ཀ་བྱེད་ཀྱི་ཅིག་ཕར་འགྲོ། མེག་ཌོ་ལས་ཀ་བྱེད་ཀྱི་ཅིག་ཕར་འགྲོ། ཁོས་ང་ལྕེ་སྤྲད་ཡོད་མ་རེད། ད་ནག་པོ་བྱེད་ད་ཁོས་ང་ལ་ཡ། ཁོས་ང་པེ་པར་རེ་ཌི་ཡོད་ལབ། ད་ཕ་ལ་འགྲོ་དོ་རེ་ཌི་ཡོད་མ་རེད། མེད། དྲན་པ་བརྗེད་ཤིག་ཕར་ལས་ཤིག་ཕར་ལས་ཤིག་མི་ཤིན་ཐོག་ལ་འགྲོ་ཤིག་ཨེག་སི་ཀིའུ་སི་དེ་ཡང་བཞག་ལས་ཇག་ཀ་སི་རོ་ཤིག་ཨེག་སི་ཀིའུ་སི་དེ། འོ་དེ་འདི་ལ་སི་ར་ཡ། ད་གནས་ཚུལ་འོ་དེ་འདི་ཆར་ད་ང་འདི་ཞིག་ངས་ག་ལ་ངས་འཁྲུག་ལ་ན་ཡ་ཡ། ད་ན་ཧྥ་རན་སི་ལ་ངས་ཅིག་ད་བོད་པ་ས་ག་ལེན་མཁན་མང་པོ་ཡོད་ར་ར། རྒྱ་གར་ལེན་མཁན་ཡོད་རེད། བལ་ཡུལ་ནས་ལེན་མཁན་ཡོད་རེད། མང་པོ་འདུག་མང་པོ་ཡོད་དུས་ཁ་ཤས་ཀྱིས་ཅིག་དེ་ལ་ངོ་མ་ཤེས་མཁན་འདྲ་ཡོད་ཀྱི་རེད་ཡ་ཡ། ཁ་ཤས་ངོ་ཤེས་མཁན་ཡོད་ན་ངོ་ཤེས་མཁན་དེ་ཚོས་ཨ་ནི་བསླབ་བྱ་རོ་རྒྱག་ཨ་འགྲོ་བྱེད་ཀྱི་ར་ར། ཨ་ནི་ངོ་མ་ཤེས་མཁན་འགྲོ་ད་ངས་ཅིག་ཁ་ཤས་གསར་པ་ལེན་ཁ་ཤས་ཁ་སང་ང་ལ་ཀོ་མེན་ཊི་ནང་ལ་རི་པ་ལའི་འགྲོ་ཁ་ཤས་ཤིག་མེ་སེ་ཇི་འགྲོ་སླེབས་སད་པ་རའི་ཝེ་ཊི་ལ་མེ་སེ་ཇི་འགྲོ་སླེབས་སོང་ཡ་ཡ། ཐུགས་རྗེ་གནང་། བི་ཌིའོ་གང་འདི་ཅི་སིན་ཅེ། ཁོང་ཚོ་ལ་ཕན་ཐོགས་སོང་རོགས་ལ་ས་ཡ། ང་ཨ་འདྲི་རོ་ཨ་འདྲི་ལྟ་མཁན་རོ་བི་ཌིའོ་ལྟ་མཁན་མང་པོ་རོ་ད་ཡོད་མ་རེད་དེ། ཡིན་ནའི་ང་རང་ག་རེ་བྱུང་གི་འདུག་ང་རང་ཤེས་པ་ཡིན་ན་མི་གཅིག་གཉིས་ལ་ཕན་པ་ཡིན་ན་བས་ང་སྐྱིད་པོ་བྱུང་ས་རེད་ཡ། ཡག་པོ་རེད་བསམ་གྱི་འདུག་ར། ཨ་ནི་ག་ལ་བ་རེད། དེ་གསར་པ་རོ་ཡོད་ཡིན་ན་ཡོད། སི་པེ་ཤི་ན་འདི་དོ་སི་པེ་ཤི་ན་ད་ང་རོ་ཡི་བ་ཡིན་ན་ང་པེ་རི་སི་ལ་ནི་བདེ་བོ་མ་རེད། པེ་རི་སི་ཕྱི་ལོགས་བདེ་བོ་ར། ཡོད་ཐག་རིང་པོ་ཆུ་བཞི་ཐག་རིང་པོ་རེད་ཡོད། ཕྱི་ལོགས་འདི་དུས་ནི་སི་པེ་ཤི་དང་ཝི་སི་ཏ་དང་ཨ་ཏོ་མ་དང་ཨ་འགྲོ་ལེ་ཡི་དོ་ར། འོ་དེ་འདི་ནང་འགྲོ་བསྡད་ཡོད་ན་ཡ། སོ་སོ་ཡི་གཟུགས་པོ་དཀའ་ལས་ཁག་གི་འདུག་ནད་པ་འགྲོ་ཡི་ཨ་འགྲོ་བསམ་ན་ཡང་ལས་ཀ་དཀའ་བོ་བྱེད་ན་ཡག་ལས་ཀ་དཀའ་བོ་བྱེད་ན་ཡག་པོ་འདུག་བསམ་གྱི་འདུག་ར། ཡང་ངས་ལས་ཀ་ག་རེ་རྒྱ་མི་ཚང་ལས་ཀ་བྱེད་མཁན་ཚང་མ་སྡུག་ཅག་རེད་ངས་ལབ་ཡི་མེད་ད་ལོ། ངས་འོ་དེ་ལབ་ཡི་མེད། ང་རང་བཤད་རྒྱུ་དེ་ང་རང་ད་ག་ང་རང་ཅིག་བསླབ་བྱ་ཞིག་རྒྱག་དགོས་བསམ་ས། སོ་སོ་གཟུགས་པོ་འཕྲོད་བསྟེན་ལ་ལྟ་གི་ལྟ་གི། སོ་སོ་དང་པོ་གཙོ་བོ་དེ་ག་རེ་ཞིག་ལབ་ན་དངུལ་ད་རེད་དེ་ཡིན་ན་ཡང་། གཟུགས་པོ་ག་ལ་ག་འདྲ་ལབ། སོ་སོ་གཟུགས་པོ་དེ་སོ་སོ་དང་པོ་ག་ལ་བར་ད་ག་ལ་བར་དང་པོ་take care སོ་སོ་བྱེད་དགོས་ར་ར། སོ་སོ་ཐང་པོ་ཡོད་པ་ཡིན་ན་ལས་ཀ་ག་རེ་ཡིན་ན་ར་ག་རེ་ཡིན་ན་བྱས་ཡོད་ར་ར། རྒྱ་མི་ཚང་འགྲོ་ལས་ཀ་མང་པོ་བྱེད་གཟུགས་པོ་གཉིད་མ་བཏང་འདི་མ་བྱེད་དཀའ་ལས་ཁག་ཨ་འགྲོ་བྱེད་བྱེད་ན། སོ་སོ་གྱོང་ར། མ་རེད། ཨ་ནི་འོ་འདི་ལས་ཀ་དཀའ་བོ་བྱེད་ན་ཡག་པོ་རེད་བསམ་གྱི་འདུག་ར། ཆུ་ཚོད་8་རེད་ཤི་ད་ང་ད་ལྟ་མེག་ཌོ་ཞིག་འགྲོ་གི་ད་འོ་འདི་ག་ཆུ་ཚོད་8་རེད་ཆུ་ཚོད་8། ཆུ་ཚོད་8་བྱེད་དགོས་རེད་ཆུ་ཚོད་8་ནི། བདུན་ཕྲག་གཅིག་ལ། བདུན་ཕྲག་གཅིག་ལ་ཉི་མ་ལྔ་ལས་ཀ་བྱེད་དགོས་ཆུ་ཚོད་8། ཉི་མ་གཉིས་གུང་སེང་དགོན་ད། གཟའ་ཟླ་བ་མིག་དམར་ཡང་ན་གཟའ་ཟླ་བ་མིག་དམར་གུང་སེང་ཡང་ན་ལྷག་པ་ཕུར་བུ་གུང་སེང་། པ་སངས་སྤེན་པ་ཉི་མ་འདི་བེད་ཝིག་ཨེན་ཌི་ར་ཨ་ནི་འོ་དེ་ལ་གུང་སེང་ཡོད་མ་རེད་ར་ཡ་ཅང་སྐོར་ཡོད་མ་རེད་ཡ། ཁྱེད་མི་འདུག་ར། ཨ་ནི་སོ་སོ་གཟུགས་པོ་ལ་བའི་རེ་སི་ཡག་པོ་རག་གི་འདུག་གཉིད་ཡག་པོ་རག་གི་འདུག་ཁ་ལག་ཟ་ཡ་དུས་ཚོད་ཡག་པོ་རག་གི་འདུག་ཨ་ནི་མེག་ཌོ་འདི་ང་རང་ལས་ཀ་བྱེད་ས་འདི་རྩ་ལ་རང་རེད། སའི་ཀལ་དང་འགྲོ་བ་ཡིན་ན་ཡ་སྐར་མ་20 25་ལ་ལི་རེད། ད་ཡང་མེག་ཌོ་སྐར་མ་20 25་ལས་སྐོར་ལ་ན་ཡང་མེག་ཌོ་ས་དེ་ངས་སྐར་མ་40་ལ་ལས་ཡ་བྱ་འོ་དེ་མ་རེད་ད། ག་ལ་ད་ལྟ་ང་ག་བ་འགྲོ་སྐོར་ལ་ན་ཡ། ཁ་ཅིག་ང་མེག་ཌོ་དངོས་གནས་དེ་ལ་འགྲོ་ཞུ་ཡ་ཡ། དེ་ནས་ང་སྟ་མེག་ཌོ་ལ་འགྲོ་ཡང་བདུན་ཕྲག་གཅིག་ཡང་ཕ་ང་ཚོ་ག་ལ་བ་རེད། ང་ཚོ་དེ་ཨོ་ཕིས་མིང་ག་རེད་ཨག་པ་ལབ་ཡ་ཅིག་ཡོད་རེད་ཨག་པ་ལབ་ཡ་དེ་མིང་ཅིག་སྐམ་ནས་མིང་ཅིག་འདུག་ཧ་མ་སི། འོ་དེ་ལ་ང་ཚོ་མེ་ཌམ་ཅིག་དང་སར་ཅིག་ཡོད་རེད། འོ་དེ་ང་ཚོ་སྤུ་གུ་བདུན་ལ་ལབ་སྐོར། བར་གར་བཟོ་སྟངས་ཕྲེན་ཆི་ཕ་རའི་བཟོ་སྟངས་ཁ་ལག་བཟོ་སྟངས་གཙང་མ་བཟོ་སྟངས་ཨ་ནི་མང་པོ་བཟོ་ཡ་འོ་དེ་ཚང་མ་ལབ་སྐོར་བཟོ་སྟངས་ཚང་མ་ལབ་སྐོར་ཡ། འོ་དེ་ལ་འགྲོ་སྐོར་ད་ལྟ་ང་། འོ་དེ་ད་ཐ་ཏིས་ཐ་རུ་འགོར་སྐར་མ་45་འགྲོ་ལང་ག་རེད་ཡ། ད་ཞུ་ནས་ནེག་སི་ཊའིམ་ང་མེག་ཌོ་ལས་ཀ་བྱ་འགྲོ་ར་ཡང་འོ་དེ་ལ་ཡང་རྩ་འགྲོ་རེད། ཨ་ནི་ཡ་ཡ་ཁ་ལ་འོ་རེད། ཨ་ནི་ངོ་ཁ་སང་ཉིན་ཅིག་ང་ལ་ས་ཀ་མེན་ནང་ཀ་མེན་འགྲོ་ཞིག་ལས་འདུག་མེ་སེ་ཇི་ལས་རེད་ཧ་མ་ཞིག་ལས་ཞུ་ཡ། ང་ཚོ་པོ་མོ་ཤན་བྱེད་ཡོད་དོ་པོ་མོ་ཤན་བྱེད་ཡོད་ན་དངུལ་རག་གི་རེད་ལ་ཞུ་ཡ། ཨ་ནི་ས་ཆ་གཞན་པ་ལ་ད་ང་ཧ་མ་སི་ག་ལ་ན་འདི་ལུང་པ་འདི་ལ་ས་ཆ་ས་ཆ་ལ་རུལ་ལོགས་ཀ་ལོགས་ཀ་འདུག་ར། ང་འགྲོ་ཡི་བ་ན་ངས་ཞིག་རྒྱ་ས་འདི་ག་ལ་ན་ནོན་ཏེ་རེད་ནོན་ཏེ་རེད་ཧ་མ་སི་འདི་ཅིག་འདུག་ནོན་རེད་ནོན་ཏེ་རེད་ཅིག་ལ་ཡི་དོ་འོ་འདི་རེད། ཨ་ནི་ང་རང་ད་ལྟ་ག་བ་ལ་ཡོད་ལ་ན་ལ་ཀོ་ཤོ་ཡོང་ལ་དེ་ལ་ཡོད་ར། འོ་འདི་ནང་ལོགས་ལ་རུལ་ག་རེ་ཞིག་ལ་ན་ང་ད་ལྟ་ཀཱཕ་རག་གོ་རེད། ཀཱཕ་རག་གོ་རེད། ཡིན་ན་ཡང་ཀཱཕ་རག་གི་རག་གི་མཉམ་དུ་པོ་མོ་ཤན་འགྲོ་བ་ཡིན་ན་འོ་དེ་པོ་མོ་ཤན་ནི་ཐེབས་ཏེ་མ་རེད་ད། ཕོན་ཐ་བའི་ཀ་ནེག་ཊི་ཡོད་རྒྱུ་ཡ། ཕོན་ཐ་བའི་ཀ་ནེག་ཊི་ཡོད་རྒྱུ་རོ། པོ་མོ་ཤན་འགྲོ་བ་ཡིན་ན་ཊེ་ནིང་འགྲོ་བ་ཡིན་ན་ཨ་ནི་ཕོན་ཐ་བའི་ནང་ལོགས་ཁོ་ཚོས་དངུལ་ལོགས་ཀ་སྤྲད་རེད་ལ་སུ་དེ་གོ་ཡ། སོ་སོ་ལོ་ལ་པ་ཡོད་སྤྲད་རེད་ལ། དཔེ་ཆ་བཞག་ན་ལོ་ཡ། ཉི་5་མ་ཐབ་ཡིན་ན་ཡ། ཟླ་བ་གཅིག་ལ་སྒོར་མོ་ག་ཚོད་སྤྲད་འདུག་ལབ་གོ་ཡ། 500 400 500་ནང་སྤྲད་འདུག་ལོ་26་གི་ཡ་ཐབ་ལོ་26་ཡ་ཐབ་དང་30་མ་ཐབ་འདྲ་བོ་ཞིག་ཡིན་ན་ཡ། འོ་དེ་ལ་སྒོར་མོ་700་རེ་800་རེ་ཅིག་རག་གི་རེད་ལ་སི་ཡ། འོ་དེ་རྟག་པ་འོ་རྟག་པ་ལ་དེ་འོ་དེ་རག་གི་རེད་ལ་སི་ཡ། ཨ་ནི་ཡིན་ན་ཡང་ད་ད་ལྟ་ང་ཡ་ཡ་ང་ད་ལྟ་པོ་མོ་ཤན་ཕོན་ཐ་བ་ཡ་ཅིག་ཀ་ནེག་ཐུར་འགྲོ་གོ་ར། འོ་དེ་འགྲོ་དུས་ཨ་ནི་ང་ཕོན་ཐ་བ་ཡ་ཅིག་ནེག་སི་ཟླ་བ་ལ་ཀཱཕ་ལ་དེ་འོ་དེ་ལ་སྒོར་མོ་600་རེ་700་རེ་ཡིན་ན་ཧ་མ་སི་ད། ཁོ་ཚོ་ཅིག་སྤྲད་ལ་ད་ལྟ་བེད་ཕའི་ནལ་ཌི་སི་ཤན་ད་ལོན་མར་ཁོ་ཚོས་འོ་དེ་རག་གི་རེད་ལ། འོ་དེ་རག་ན་ཡིན་ན་ཀཱཕ་ཅིག་རག་གི་འདུག་འོ་དེ་ཀཱཕ་དེ་གཅིག་གི་རེད་ལ། ག་ལ་ན་ཀཱཕ་ཨ་ནི་རག་གི་རག་གི་མཉམ་དུ་ཕོན་ཐ་བ་ཡ་ཅིག་པེ་ཤ་མཉམ་དུ་རག་ན། ཡོང་མ་རེད་ལ་ཟེར་ར། གལ་སྲིད་ཕོན་ཐ་བ་དེ་ལས་ཀ་ཧ་གོ་བྱེད་ཡོང་མ་རེད་ད། ཀཱཕ་ཕུལ་རག་གི་རེད་ཡ། ཀཱཕ་ཕུལ་རག་གི་རེད། ཨ་ནི་ལས་ཀ་བྱེད་ཡོད་ཡིན་ན་ཀཱཕ་ཅིག་ཉུང་འདུག་ཡང་ལས་ཀ་བྱེད་ངེས་ཅིག་ཟ་འགྲོ་བ་ཡིན་ན་ཡང་ཀཱཕ་ཅིག་ཉུང་འདུག་ཨ་ནི་ཨ་འདྲ་ཆགས་ཀྱི་རེད་ཡ། ཨ་ཞོ་ནི་ལ་སི་ལ་ཀཱཕ་ཚང་མ་ཆགས་ཀྱི་རེད་ལ་ཟེར་ཡ། དངུལ་རག་གི་རེད་ལ་སོ། ང་ཚོ་དེ་ལ་ད་རག་གི་འདུག་ཡིན་ན་ཕར་ལུང་པ་གཞན་པ་ས་ཆ་གཞན་པ་དེ་ཚོ་ལ་ང་ཧ་གོ་མ་སོ་ད་ལྟ་ཡ་ཡ། ག་ལ་ན་ས་ཆ་རུལ་ལོགས་ཀ་ལོགས་ཀ་ཡོད་ར་ར། ཨ་ནི་ག་ལ་འོ་རེད། ཨ་ནི་འོ་ལོ་ཇོ་མོ་རུ་ནང་འདི་ཡོད་ན་ལོ་ཇོ་མོ་ལ་འདི་ཨ་དོ་མ་དང་ང་ཚོ་སྐྱབས་བཅོལ་ཁ་ཤས་སོ་ཤལ་འདི་དོ་ལ་རྐང་པ་སྒང་ལ་བི་ལིང་ཡོད་རིང་པོ་རིང་པོ་དེ་འདི་དོ་ཁ་ཤས་ཚང་མ་ཤེ་རིང་མིག་སི་རུ་འདི་དོ་ང་འདྲ་བས་ན་ཁོ་ཚོ་སྒང་ལ་སོ་མེད་རེད། ཨ་ནི་འདི་ཕྱི་ལོགས་ལ་ང་ཚོ་ཝ་རན་ཌ་འབྱོར། ང་ཚོ་ང་ཡ་ཕྱི་ལོགས་འགྲོ་ཡིན་ད་ར་ཡ། ང་སའི་ཀལ་ཉོས་ཡིན་པ་ཁ་ཤས་ལས་ཀ་བྱེད་ཡུལ་ལ་རྐང་དུ་སའི་ཀལ་ཉོས་ཡིན་བས་དགོང་དག་ཚེ་ན་བས་ར་ཡི་མི་འདུག་སའི་ཀལ་བཏང་འདུག་ཡ། ཕྱི་ལོགས་ལ་སའི་ཀལ་ཡ་བཏང་ནས་སྒོ་ལྕགས་བརྒྱབ་ནས་བཞག་ཤེས་ཡོད་དང་། རྐུ་མ་ལས་རྐུ་མ་རེད་ག་རེ་ཧ་མ་སི་ད། རྐུ་མ་རེད་གང་ཨ་འདྲ་ཡ་ལ་སོ་སོ་ཡ་མ་ར། ཕྱི་ལོགས་རྐུ་མ་རེད་ཡང་ནག་པོ་ཅན་ཅིག་རེད་འོ་དེ་གང་ཧ་མ་སི་ང་ལ་ཐུག་མ་ར། རྐུ་མ་མེད་ནས་རྐུ་མ་རེད་ལབ་ན་ཡང་ང་སྡིག་པ་ཟེར་ཡིན་ལ་ར། ཨ་འདྲ་རུ་ལ་ཐུག་ས་མ་རེད་ཡ། ཡིན་ན་ང་རང་ཡ་རྐུ་མ་རེད་བསམ་གྱི་འདུག་ག་ཡིན་ན་ན།